This is Radio Free Asia. The following program is in Tibetan. ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། གསན་མཁན་རྣམ་པ་ཚོ་དགོང་དྲོ་བདེ་ལེགས། འདི་ག་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ཌི་སི་ནང་རྟེན་གཞི་གནང་བའི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ད་རིང་བོད་རྒྱལ་ལོ་2450 རབ་གནས་ཆུ་མོ་ཡོས་ཀྱི་ལོའི་བོད་ཟླ་བཞི་པ་ས་ག་ཟླ་བའི་ཚེས་པ་10དང་ཕྱི་ལོ་2023ལོའི་སྤྱི་ཟླ་ལྔ་པའི་ཚེས་29རེས་གཟའ་ཟླ་བའི་དགོང་དྲོའི་ལས་རིམ་འགོ་འཛུགས་ཞུ་གི་ཡོད། ལས་རིམ་འདི་བཞིན་དབྱངས་སྒྲོན་ལགས་ཀྱིས་བཀོད་སྒྲིག་གནང་བའི་ཐོག་སྡེ་ཚན་ངོ་སྤྲོད་དང་གསར་འགྱུར་ཁག་ཕབ་སྒྱུར་གྱིས་སྙན་སྒྲོན་ཞུ་མཁན་ཚེ་དབང་དངོས་གྲུབ་ལགས་དང་སེང་གེ་རི་བསོད་ནམས་ལྷ་མོ་ཐུན་མོང་ནས་ཐོག་མར་གསན་མཁན་རྣམ་པ་ལྷན་རྒྱས་ལ་མཛའ་བརྩེའི་འཚམས་འདྲི་ཞུས་པ་དང་སྦྲགས། ཐེངས་འདིའི་ལེ་ཚན་ཁག་གཤམ་ལ་རིམ་བཞིན་ངོ་སྤྲོད་ཞུ་གི་ཡིན། དེ་རིང་གི་ལས་རིམ་ཁག་གི་ཐོག་མར། ཏུར་ཀི་རྒྱལ་ཁབ་ཀྱིས་ཕན་ཚུན་ལྟོས་འབྲེལ་ཤུགས་ཆེར་གྱུར་བཞིན་པའི་འཛམ་གླིང་དུ་ཞི་བདེ་དང་བརྟན་ལྷིང་ཡོང་བར་ཞབས་འདེགས་གལ་ཆེན་སྒྲུབ་ཐུབ་པའི་རེ་བ་ཡོད་ཅེས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཏུར་ཀིའི་སྲིད་འཛིན་འོས་བསྡུའི་རྒྱལ་ཁ་ཐོབ་མཁན་ཨར་ཏོ་གན་ལགས་སུ་བཀའ་ཡིག་བསྩལ་ཡོད་པ་སོགས་དེ་རིང་གི་གསར་འགྱུར་ཁག་སྙན་སྒྲོན་ཞུ་རྒྱུ་དང། ཡང་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་མི་རི་ཀའི་མི་ནི་སོ་ཊ་སློབ་གྲྭ་ཆེན་མོ་ནས་བཞུགས་སྒར་རྡ་རམ་ས་ལ་དུ་ཕེབས་པའི་སློབ་མ་ཁག་ཅིག་ལ་དམིགས་བསལ་མཇལ་ཁ་དང་བཀའ་སློབ་སྩལ་ཡོད་པའི་སྐོར་གནས་ཚུལ་བཏང་འབྱོར་བྱུང་བ་ཞིག་སྙན་སྒྲོན་ཞུ་རྒྱུ་དང། དེ་ནས་དེ་རིང་གི་ཆེད་སྒྲིག་ལེ་ཚན་ནང་ས་ག་ཟླ་བའི་དུས་ཆེན་གྱི་ངོ་སྤྲོད་དང་ལྷག་པར་དུ་ས་ག་ཟླ་བའི་ནང་ཆོས་ཕྱོགས་ཀྱི་བྱ་བ་སྤེལ་ཕྱོགས་ཀྱི་སྐོར་སེ་ར་བྱེས་ཀྱི་བསམ་བློ་ཁང་ཚན་གྱི་དགེ་འདུན་པ་རྒྱལ་མཚན་བསྟན་དར་ལགས་གནས་འདྲི་ཞུས་པ་ཞིག་སྙན་སྒྲོན་ཞུ་རྒྱུ་དང། མཇུག་ཏུ་བདུན་རེའི་དཔྱད་བརྗོད་གླེང་སྟེགས་ཀྱི་ལེ་ཚན་ནང་། རྒྱ་ནག་ནང་གི་གསར་འགོད་རང་དབང་གི་གནས་བབ་ཇི་འདྲ་ཡོད་མེད་ཀྱི་ཐད་གླེང་མོལ་ཞུས་པ་ཞིག་བཅས་གསར་འགྱུར་དང་ལས་རིམ་གཞན་ཁག་གི་རྗེས་སུ་རིམ་པས་གསན་གནང་གི་རེད། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ཐེངས་འདིའི་གསར་འགྱུར་ཁག་ཚེ་དབང་དངོས་གྲུབ་ལགས་དང་སེང་གེ་རི་བསོད་ནམས་ལྷ་མོ་གཉིས་ཀྱིས་སྙན་སྒྲོན་ཞུ་གི་ཡིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཏུར་ཀིའི་སྲིད་འཛིན་ཨེར་དོ་གན་མཆོག་ཡང་བསྐྱར་སྲིད་འཛིན་ལ་འོས་འདེམས་རྒྱལ་ཁ་ཐོབ་པར་འཚམས་འདྲིའི་གསུང་འཕྲིན་ཞིག་སྩལ་གནང་མཛད་འདུག་འདིའི་སྐོར་གྱི་ཞིབ་ཕྲའི་གནས་ཚུལ་ཁག་བཞུགས་སྒར་རྡ་རམ་ས་ལ་ནས་བློ་བྷེ་ལགས་ཀྱིས་བཏང་འབྱོར་བྱུང་བ་དེ་གཤམ་ལ་སྙན་སྒྲོན་ཞུ་གི་ཡིན། ཉེ་ལམ་ནས་ཨེ་ཤ་དང་ཡུ་རོབ་འདྲེས་མཚམས་སུ་ཆགས་པ་དང་ནུབ་རྒྱུད་རྒྱ་མཚོ་བྱང་མའི་སྤྱི་ཆིངས་སྒྲིག་འཛུགས་ཀྱི་ཁོངས་གཏོགས་ཚོགས་མི་ཡིན་པ། ཏུར་ཀི་རྒྱལ་ཁབ་ཀྱི་སྲིད་འཛིན་མི་མང་གིས་ཐད་ཀར་འོས་འདེམས་བྱས་པ་བརྒྱུད། སྤྱི་ཟླ་ལྔ་པ་གི་ཚེས་པ་29གི་ཉི་མ་རྒྱལ་ཁབ་དེའི་སྲིད་འཛིན་ལས་ཐོག་ར་ཇབ་ཐའི་ཨར་དོ་གན་ལགས་བསྐྱར་དུ་སྲིད་འཛིན་ལ་བདམས་ཐོན་རྒྱལ་ཁ་ཐོབ་པར་བརྟེན། བོད་མིའི་དབུ་ཁྲིད་གོང་ས་མཆོག་ནས་བཞུགས་སྒར་ཕོ་བྲང་དུ་ཏུར་ཀི་གི་སྲིད་འཛིན་ཨར་དོ་གན་ལགས་སུ་བཀའ་ཡིག་ཟིག་ཕེབས་པ་གི་ནང་། ཐོག་མར་སྲིད་འཛིན་ཁོང་ལ་འོས་འདེམས་ཀྱི་རྒྱལ་ཁ་ཐོབ་པར་བཀྲ་ཤིས་རྟེན་འབྲེལ་ཞུས་པ་དང་ཆབས་ཅིག་ཏུ། ངོས་ཀྱི་རེ་བར་ཧ་ཅང་གཉན་འཕྲང་གི་དུས་སྐབས་འདིར། ཏུར་ཁེ་རྒྱལ་ཁབ་ལ་མུ་མཐུད་དུ་འབྱོར་ཕྱུག་རྒྱས་ཏེ་ཕན་ཚུན་བསྟུན་གྲོས་ཤུགས་ཆེ་འགྱུར་བཞིན་པ་གི་འཛམ་གླིང་འདིར། ཞི་བདེ་དང་བརྟན་ལྷིང་ཡོང་རྒྱུར་ཏུར་ཁེ་རྒྱལ་ཁབ་ཀྱི་ཞབས་འདེགས་གལ་ཆེན་སྒྲུབ་ཐུབ་པ་གི་ཐུགས་རེ་གནང་གི་ཡོད་པ་འཁོད་ཡོད་པ་མ་ཟད། སྲིད་འཛིན་མཆོག་གིས་ཏུར་ཁེ་གི་མི་མང་སྤྱི་དང་ཁྱད་པར་དབུལ་ཕོངས་ཉམ་ཐག་ཚོ་གི་རེ་འདོད་སྒྲུབ་སྐབས་སུ། རྐྱེན་ཆག་བར་ཆད་མེད་པར་ཕྱག་ལས་ལམ་ལྷོང་གི་ཐུགས་སྨོན་སྐྱབས་འཇུག་གནང་གི་ཡོད་སྐོར་འཁོད་ཡོད་པ་གི་སྐོར། དགའ་ལྡན་ཕོ་བྲང་གི་དྲུང་ཆེ་ཆོས་སྐྱབས་པ་འཆི་མེད་རིག་འཛིན་ལགས་ནས་འགྲེལ་བརྗོད་གནང་གི་འདུག། དེ་རིང་གོང་ས་མཆོག་ནས་ཨ་ནི་ཏུར་ཀིའི་རྒྱལ་ཁབ་ཀྱི་སྲིད་འཛིན་ཨེར་དོ་གན་མཆོག་ལ་ཨ་ནི་ཁོང་བསྐྱར་དུ་སྲིད་འཛིན་འོས་འདེམས་བྱུང་བ་དེ་ཡང་ཨ་ནི་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཡོད་ཅེས་ཨ་ནི་བཀའ་ཡིག་སྩལ་གནང་ཡོད་རེད། ཨ་ནི་དེ་དང་ཨ་ནི་ཆབས་ཅིག་ད་དེང་སང་འཛམ་བུ་གླིང་ནང་ལ་གང་ཅིའི་གི་ད་དཀའ་ངལ་ཆེན་པོ་ཞེ་པོ་ཞིག་ཡོད་པའི་དུས་ཚོད་དེ་ཡང་ཨ་ནི་ཏུར་ཀིའི་ངོས་ནས་ད་ག་རེ་ཟེར་དགོས་རེད། འཛམ་བུ་གླིང་ནང་ལ་ཨ་ནི་ཞི་བདེ་ལྷིང་འཇགས་ཡོང་ཡས་ཀྱི་ཨ་ནི་ཆེད་དུ་ཞབས་འདེགས་སྒྲུབ་ཐུབ་པའི་ཨ་ནི་ཐུགས་སྨོན་ཡོད། མཐའ་དོན་དེ་ཡང་ཨ་ནི་ཏུར་ཀི་མི་མང་གི་ཨ་ནི་འདོད་དོན་སྒྲུབ་ཡ་དང་དམིགས་བསལ་ད་སྤྱི་ཚོགས་ནང་ལ་དཔལ་འབྱོར་སོགས་ཀྱི་དཀའ་ངལ་ཆེ་བ་ཡོད་མཁན་ཁོང་ཚོས་ཨ་ནི་ད་ངལ་བ་དེ་ཨ་ནི་སེལ་ཐུབ་པའི་ཨ་ནི་ཐུགས་སྨོན་ཡོད། འོ་འདུག་བྱས་ཨ་ནི་སྐུ་མདུན་གྱིས་ཏུར་ཀིའི་སྲིད་འཛིན་ཨ་ནི་ཨེར་དོ་གན་མཆོག་ལ་བཀའ་ཡིག་འདུག་སེ་བྱས་ད་རང་ཞུ་བ་གནང་བ་རེད། གཞན་ཡང་འདི་ལོར་སྤྱི་ཟླ་གཉིས་པ་གི་ནང་ཏུར་ཀི་རྒྱལ་ཁབ་ཏུ་ས་ཡོམ་རྒྱག་སྐབས་ཀྱང་། གོང་ས་མཆོག་ནས་ཐུགས་གསོའི་འཚམས་འཕྲིན་དང་ཞལ་འདེབས་གང་འཚམ་ཀྱང་རྒྱས་བཅད་ཀྱིས་ཕུལ་ཡོད་ཅིང་། སྤྱི་ལོ་2014ནས་འོས་ཐོབ་བརྒྱུད་དེ་ད་བར་ཏུར་ཀི་རྒྱལ་ཁབ་ཀྱི་སྲིད་འཛིན་ལས་ཐོག་གནང་མཁན། རེ་སེབ་ཐའི་ཨར་དོ་གན་ལགས་ནི། སྤྱི་ལོ་1954གི་ལོར་སྐྱེས་ཏེ་སྤྱི་ལོ་1994གི་ལོ་ནས། ཐུར་ཁེ་གི་རྒྱལ་ས་ཨི་སི་ཐན་བུལ་གྱི་གྲོང་ཁྱེར་སྤྱི་ཁྱབ་པ་ལ་བདམས་པ་ནས། ཁ་ཡོད་ལག་ཡོད་ཀྱི་ཐོག་ནས་གྲོང་ཁྱེར་གྱི་འཐུང་ཆུ་གི་དཀའ་ངལ་དང་མཁའ་རླུང་གཙང་སེལ། འགྲིམ་འགྲུལ་གྱི་ལམ་ཁ་འགག་པ་གི་དཀའ་ངལ་དང་གད་སྙིགས་གཙང་བཟོ་སོགས་ལ་ཕན་ནུས་ཆེན་པོ་ཐོན་པར་བརྟེན། སྐབས་ཤིག་རིང་ཁོང་ལ་མི་རིགས་དང་ཆོས་ལུགས་དབྱེ་འབྱེད་སོགས་ཀྱི་ཉེས་འཛུགས་ཁྲིམས་ཆད་ཕོག་མིན་ལ་མ་ལྟོས་པར། དྲང་སྙོམས་དང་ཡར་རྒྱས་ཆབ་སྲིད་ཚོགས་པ་གསར་འཛུགས་ཀྱིས། སྤྱི་ལོ་2003ལོ་ནས་2014གི་བར་ཏུར་ཀིའི་རྒྱལ་ཁབ་ཀྱི་སྲིད་བློན་གྱི་ཐུགས་འགན་བཞེས་ཡོད་པ་མ་ཟད། སྤྱི་ལོ་2014གི་ལོར་ཡུལ་དེའི་སྲིད་འཛིན་གྱི་ཐུགས་འགན་བཞེས་ཡོད་ཅིང་། འདི་ལོའི་སྲིད་འཛིན་འོས་འདེམས་སུ་ཁོང་ལ་འོས་ཤོག་བརྒྱ་ཆ་52་དང་ཚེག་14་དང་། ཁོང་གི་འགྲན་ཡ་ཁི་ལིག་དྲ་རོག་ལུའུ་ལགས་སུ། འོས་ཤོག་བརྒྱ་ཆ་47་དང་ཚེག་86་ཡིན་པས། འོས་ཤོག་ས་ཡ་2་ཙམ་གྱི་ཁྱད་པར་ཤོར་ཡོད་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ཡིན། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་མི་རི་ཀའི་མི་ནི་སོ་ཊ་སློབ་གྲྭ་ཆེན་མོ་ནས་བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་འགྲོ་ཕན་སྨན་རྩིས་ཁང་དུ་བོད་ཀྱི་གསོ་བ་རིག་པའི་ཐོག་རྒྱུས་ལོན་དང་འབྲེལ་བའི་ཟབ་སྦྱོང་ཆེད་ཕེབས་འབྱོར་བྱུང་བའི་སློབ་མ་དགུ་ལ་དམིགས་བསལ་མཇལ་ཁ་དང་བཀའ་སློབ་སྩལ་ཡོད་པའི་སྐོར་ལ་བཞུགས་སྒར་རྡ་རམ་ས་ལ་ནས་འདི་གའི་གསར་འགོད་པ་བློ་བཟང་དགེ་ལེགས་ལགས་ཀྱིས་བཏང་བའི་གནས་ཚུལ་ཞིག་གསན་རོགས་གནང་། ཕྱི་ལོ་2023་ལོ་ཡི་ཕྱི་ཟླ་5་པའི་ཚེས་29་ཉིན་གྱི་སྔ་དྲོ། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་མི་རི་ཀའི་མི་ནི་སོ་ཊ་སློབ་ཆེན་ནས་བཞུགས་སྒར་དུ་རྟེན་གཞི་བྱས་པའི་འགྲོ་ཕན་སྨན་རྩིས་ཁང་དུ་བོད་ཀྱི་གསོ་བ་རིག་པའི་ཐོག་རྒྱུས་ལོན་དང་འབྲེལ་བའི་ཟབ་སྦྱོང་ཆེད་ཕེབས་འབྱོར་བྱུང་བའི་སློབ་མ་དགུ་ལ་དམིགས་བསལ་གྱི་མཇལ་ཁ་དང་བཀའ་སློབ་སྩལ་བའི་ནང་། བོད་ཀྱི་གསོ་བ་རིག་པའི་གལ་གནད་དང་དཔྱད་སྒོམ་ཉམས་ལེན་གྱིས་དེ་ཡིས་འགྲོ་བ་མིའི་འཕྲོད་བསྟེན་ལ་བཟང་ཕྱོགས་ཀྱི་ཤུགས་རྐྱེན་སོགས་ཀྱི་ཐད་བཀའ་སློབ་ཕེབས་འདུག་པ་མ་ཟད། འདི་ལྟ་བུའི་ལས་གཞི་མུ་མཐུད་ནས་སྤེལ་དགོས་པའི་བཀའ་སློབ་ལམ་སྟོན་སྩལ་འདུག། སྤྱིར་མི་ནི་སོ་ཊ་སློབ་ཆེན་དང་བོད་ཀྱི་སྨན་རྩིས་ཁང་གི་མཐོ་སློབ་གཉིས་དབར་ནུབ་ཕྱོགས་ཀྱི་སྨན་དང་འབྲེལ་བའི་རིག་གནས་གཉིས་ཟུང་འབྲེལ་གྱིས་སློབ་གཉེར་བྱེད་རྒྱུའི་ལས་གཞི་འདི་ནི་ཕྱི་ལོ་2005་ལོར་ཐོག་མར་འགོ་འཛུགས་གནང་སྟེ། ད་བར་ཕྱི་རྒྱལ་གྱི་སློབ་མ་700་ལྷག་ལས་གཞི་དེའི་ནང་མཉམ་ཞུགས་གནང་འདུག་ཅིང་། མི་ནི་སོ་ཊ་སློབ་ཆེན་གྱི་སེམས་ཁམས་དང་གསོ་བཅོས་སྡེ་ཚན་གྱི་སློབ་དཔོན་གཞོན་པ་སྨན་པ་བསྟན་འཛིན་རྣམ་གྲོལ་ལགས་ནི་ལས་གཞི་འདིའི་ཐོག་ཐུགས་འགན་བཞེས་མཁན་གཙོ་བོ་གྲས་ཤིག་ཡིན་འདུག་པ་དང་། ཁོང་གིས་ཨེ་མོ་རི་གཙུག་ལག་སློབ་ཆེན་ནང་དུ་སྨན་གྱི་ཐོག་ལ་རིག་གཞུང་མི་འདྲ་བའི་ལྟ་ཚུལ་གྱི་བརྗོད་གཞིའི་ཐོག་སློབ་གཉེར་གནང་སྟེ་འབུམ་རམས་པའི་ལག་འཁྱེར་བླངས་ཡོད་པ་དེ་ལས་གཞི་དེ་དང་དམིགས་བསལ་འབྲེལ་བ་ཆགས་ཀྱི་ཡོད་འདུག། ད་འདིའི་དམིགས་ཡུལ་གཙོ་བོ་དེ་ཕ་གིའི་རང་ལ་འཛིན་གྲྭ་གཅིག་ཡོད་རེད། ད་འདི་དེ་སྔོན་འགྲོ་གི་འཛིན་གྲྭ་འདྲ་བོ་རེད། ད་ང་ཚོ་བོད་གསོ་བ་རིག་པའི་གི་ལྟ་གྲུབ་དང་ཨ་ནི་དམིགས་བསལ་ནང་ཆོས་དང་ཧང་སང་འབྲེལ་བ་ཆགས་བསྡད་ཡོད་དུས་ཙམ་པ་ལ་ནང་ཆོས་ཀྱི་ལྟ་གྲུབ་དང་སེམས་ཁམས་རིག་པ་མང་པོ་ཅིག་འདི་ནང་ལ་ཁོ་རང་ཚོ་ངོ་སྤྲོད་ཡོང་གི་ཡོད་རེད། ད་འདི་འཛིན་གྲྭ་གཉིས་པ་འདི་ཨ་ནི་ཚུར་དེ་སྨན་རྩིས་ཁང་ལ་ཆེད་མངགས་ཚུར་བཅར་བྱས། དེ་ལ་ང་རང་ཚོ་གི་ཨེམ་ཆི་ལགས་ལྷན་རྒྱས་ཡོད་རེད། བོད་སྨན་སྒང་ལ་ཉམས་ཞིབ་གནང་བསྡད་མཁན་ཡོད་རེད། ཁོ་རང་ཚོ་གིས་ང་ཚོ་དེ་མི་ནི་སོ་ཊ་གི་སློབ་མ་ད་ལན་དཔེ་ཆ་བཞག་ན་ང་ཚོ་སློབ་མ་དགུ་ཡོད་རེད་བ་ལ། ཨ་ནི་ཁོ་རང་ཚོ་དེ་ཉི་མ་8་རིང་ག་ལ་ད་དཔེ་ཁོ་ད་ཞོགས་ཀས་ནས་དགོང་དག་བར་དུ་སེ་ཤན་བཞི་བཞི་བཞི་བྱས་ནས་རེད་བ། འཛིན་གྲྭ་ཁག་བཞི་བཞི་བཞི་ནས་ཁོ་རང་ཚོ་སྦྱངས། ད་དེ་སྦྱང་བ་ཙམ་མ་རེད། དཔེ་ཆ་བཞག་ན་སང་ཉིན་ཉིན་གུང་རྒྱབ་ལ་ད་ཁོ་རང་ཚོ་ཚང་མ་གི་སྤུ་གུ་སློབ་མ་སོ་སོ་སོ་གི་ཨ་ནི་སོ་སོའི་གི་ལག་ལེན་ནང་ལ་བོད་ཀྱི་གསོ་བ་རིག་པ་དང་ཨ་ནི་ནང་ཆོས་ཀྱི་སྒོམ་ལག་ལེན་དང་ལྟ་གྲུབ་དེ་ཚོ་གི་སྒང་ནས་སོ་སོའི་ལག་ལེན་ནང་ག་ཚོད་ཅིག་འདི་ནང་ལ་ཟུང་འབྲེལ་བྱེད་ཀྱི་ཡོད་མེད་འདི་དེ་ཁོ་རང་ཚོ་ད་སང་ཉིན་པི་རེ་ཛེན་ཊེ་ཤན་ལབ་དགོས་རེད། སྤྱན་འབུལ་ཞུ་དགོས་རེད། སྤྱིར་ནུབ་ཕྱོགས་རྒྱལ་ཁབ་ཀྱི་ནང་སྨན་དང་འབྲེལ་བའི་གཙུག་ལག་སློབ་ཆེན་མང་དག་ཅིག་ཡོད་ཀྱང་། བོད་སྨན་དང་འབྲེལ་བའི་ཆེས་མཐོའི་གཙུག་ལག་སློབ་ཆེན་ཐོན་པའི་ལག་འཁྱེར་སྤྲད་མཁན་ཧ་ལམ་མེད་པ་ལྟ་བུ་ཡིན་པས། ད་ལྟའི་ལས་གཞི་དེ་ཡིས་བོད་སྨན་ལ་དོ་དབྱིངས་ཡོད་པའི་ཕྱི་རྒྱལ་གྱི་སློབ་མ་ཚོར་ཕན་ཐོགས་འབྱུང་བཞིན་འདུག། དཔེར་ན། མི་ནི་སོ་ཊ་སློབ་ཆེན་ནང་བོད་སྨན་དང་འབྲེལ་བའི་སློབ་ཚན་ཁག་གསུམ་ཡོད་པ་དེ་དག་ནང་མཉམ་ཞུགས་གནང་མཁན་མང་ཆེ་བ་ནི་སྨན་གྱི་སློབ་མ་དང་སྨན་ཞབས། སྤྱི་ཚོགས་འཕྲོད་བསྟེན་ཐོག་སློབ་གཉེར་བ། དེ་བཞིན་སྨན་པ་སོགས་ཡིན་འདུག། ད་ལྟའི་ཆར་མི་ནི་སོ་ཊ་གཙུག་ལག་སློབ་ཆེན་ནང་སྤྱི་ཚོགས་ཞབས་ཞུའི་ཐོག་གཙུག་ལག་རབ་འབྱམས་པའི་སློབ་གཉེར་གནང་བཞིན་པ་སློབ་མ་མེ་ཌི་སིན་ཀླར་ཀ་ལགས་ཀྱིས། I'm here on a study abroad program. We're studying Tibetan medicine. ང་འདི་ལ་བོད་སྨན་དང་དམིགས་བསལ་སྒོམ་སྒྲུབ་ཉམས་ལེན་ཐོག་རྒྱུས་ལོན་ཆེད་དུ་ཡོང་བ་ཡིན། ད་རེས་ཀྱི་ཟབ་སྦྱོང་འདི་ནི་ངའི་སློབ་ཚན་ནང་དུ་སེམས་ཁམས་བདེ་ཐང་དང་འབྲེལ་བའི་བརྗོད་གཞི་ཞིག་ཡོད་པ་དེ་དང་དམིགས་བསལ་འབྲེལ་བ་ཆགས་ཀྱི་འདུག་ལ། ལྷག་དོན་དུ་གསོ་རིག་གི་གཞུང་དུ་སེམས་ཁམས་རིག་པའི་ནང་དོན་ཕུན་སུམ་ཚོགས་པ་ཡོད་པ་དེར་སློབ་གཉེར་བྱེད་དགོས་པ་གལ་ཆེ་ཚོར་བྱུང་ཞེས་འགྲེལ་བརྗོད་གནང་བྱུང་། ཡང་ལས་གཞི་དེ་འགོ་འཛུགས་གནང་སྟེ་ད་བར་ལོ་ངོ་17་ལྷག་འགྲོ་མུས་ཡིན་ནའང་། དེའི་ནང་བོད་པའི་གཞོན་སྐྱེས་མཉམ་ཞུགས་གནང་བ་ནི་ད་རེས་ཐེངས་དང་པོ་ཡིན་པ་མ་ཟད། དེ་ཡང་མཉམ་ཞུགས་པ་བསྟན་འཛིན་ཚེ་བརྟན་ལགས་དང་ཨུ་རྒྱན་ཆོས་འཛོམས་རྣམ་གཉིས་ནི་ཨ་རིའི་མི་ནི་སོ་ཊ་མངའ་སྡེའི་ནང་སྐྱེས་འཚར་བྱུང་འདུག་ཅིང་། ད་ལྟའི་ཆར་ཁོང་གཉིས་མི་ནི་སོ་ཊ་གཙུག་ལག་སློབ་ཆེན་དུ་སློབ་གཉེར་གནང་མུས་ཡིན་འདུག་པ་དང་། ལས་གཞི་འདི་ཡིས་ཁོང་གཉིས་ལ་ཕན་ཐོགས་བྱུང་འདུག། བོད་སྨན་སྐོར་ལ་ཚང་མ་ཡག་པོ་ཤེས་ཟེར་ར། ཁ་ཅིག་ནི་ང་ཚོ་ད་ཨ་རི་ལ་བོད་སྨན་སྐོར་ལ་མང་པོ་ཤེས་ཀྱི་མི་འདུག། ཚང་མ་ཝེསི་ཊརན་མེ་ཌི་སིན་དང་ཚང་མ་མང་པོ་མང་ཆེ་ལབ་ཀྱི་འདུག། ཨ་ནི་དེ་ཕྱི་ནས་ང་ད་ད་ལྟ་དེ་སླེབས་དུས་ང་མང་ཆེ་ཚང་མ་བོད་སྨན་སྐོར་ལ་དཔེ་མང་པོ་སྦྱངས་སོང་། ང་ཚོ་དེ་ནས་སྨན་རྩིས་ཁང་ལ་དཔེ་ཡག་པོ་བྱུང་སོང་། ཌོག་ཊར་ཚེ་བརྟན་ལགས་ཐུག་སོང་ར། ཨ་ནི་འོ་འདི་དཔེ་ཡག་པོ་བྱུང་། ཁ་ཅིག་ནི་ང་མེ་ཡོ་ཀི་ལི་ནིག་ལ་ལས་ཀ་བྱེད་ཡོད་ཨ། ཨ་ནི་ད་ཨེམ་ཆི་ལགས་མཉམ་དུ་སྐད་ཆ་ཡག་པོ་བྱུང་འདུག། མེ་ཡོ་ཀི་ལི་ནིག་ལ་རྒྱལ་བ་རིན་པོ་ཆེ་མཉམ་དུ་ཕེབས་འདུག་ཨ། ཨ་ནི་དེ་ཕྱི་ནས་དཔེ་ཡག་པོ་བྱུང་སོང་། ཨ་ནི། གལ་ཆེན་པོ་རེད། ག་རེ་ཟེར་ན་ནད་པ་དེ་ཚོ་ལྟ་དུས་ར་གལ་ཆེ་ཤོས་ཁོང་ཚོ་སེམས་པ་ག་འདྲ་བཅུག་བསྡད་ཐུབ་ཡ་ར། ཁོང་ཚོ་ཐུབ་ན་བསམ་བློ་དེ་ཚོ་ཡག་པོ་གཏོང་མ་ཐུབ་ན་ཊི་རིཊ་མེན་ཊི་དང་དེ་ཚོ་ལ་དེ་ཚོ་ལེན་བསྡད་ན་ཅི་ཕན་ས་མ་རེད་འགྲོ་བསམ་བསྡད་ན་ད་ཡག་པོ་ཆགས་ཀྱི་མ་རེད། གོ་སྨན་པ་ལ་ཏིས་ཊ་རསི་ཊི་འདྲ་བོ་དགོས་ར། དད་པ་དགོས་ར། དེ་ཚོ་ཡིན་གཅིག་མིན་གཉིས་བོད་སྨན་སྐོར་ལའིཀ་སྨན་ཟ་དང་སྨན་སྦྱོར་དེ་ཚོ་ཞེ་དྲག་ཡིན་གཅིག་མིན་བེད་སྤྱོད་གཏོང་མ་རེད། ད་ག་བོད་སྨན་གྱི་འགྲོ་སྟངས་དང་བསམ་བློ་གཏོང་སྟངས་དེ་ཚོ་ཡག་པོ་ལས་ཀ་ནས་བཙུགས་ཐུབ་ན་འདི་ག་རེ་ནད་པ་ལ་ཡག་པོ་ཕན་ས་རེད་བསམ་གི། ཡང་འགྲོ་ཕན་སྨན་རྩིས་ཁང་གི་དགེ་རྒན་དང་སློབ་སྤྱི་གཞོན་པ་སྨན་པ་རྣམ་གྲོལ་ལྷ་མོ་ལགས་ཀྱིས། སྨན་རྩིས་ཁང་དེ་ཉིད་ཀྱིས་ཕྱི་རྒྱལ་མཐོ་སློབ་དང་ལྷན་དུ་དེ་འདྲ་བའི་ཟུང་འབྲེལ་གྱི་ལས་གཞི་སྤེལ་བ་དེས་བོད་སྨན་ལ་དོ་སྣང་དང་དེས་སྤྱི་ཚོགས་ལ་ཞབས་ཞུ་སྒྲུབ་མུས་ཡིན་པ་གསལ་པོ་ཡིན་པ་གསུངས་ཤིང་། ད་དུང་སྨན་རྩིས་ཁང་དང་ཨ་རིའི་ཨེ་མོ་རི་གཙུག་ལག་སློབ་ཆེན་གཉིས་དབར་མཉམ་འབྲེལ་ལས་གཞི་དེ་ཡིས་ཕྱོགས་གཉིས་ཀར་ཕན་ཐོགས་འབྱུང་བཞིན་ཡོད་པ་འགྲེལ་བརྗོད་གནང་བྱུང་། ཡང་ཡུ་ནི་ཝར་སི་ཊི་གཞན་པ་གཅིག་དེ་ཨ་རིའི་ཨེ་མོ་རི་གི་སྨན་གྱི་སློབ་གྲྭ་ཡོད་ར། གཙུག་ལག་སློབ་གྲྭ་ཆེན་མོ་དང་འབྲེལ་བ་དེ་འདྲ་བ་ཡིན་ན་ང་ཚོ་ཡང་མཉམ་འབྲེལ་གྱི་ལས་གཞི་ཞིག་ཆགས་བསྡད་ཡོད་རེད། དེ་འདྲ་བ་ཡིན་ན་ང་ཚོ་ཐོག་མ་2013་ལ་འགོ་འཛུགས་བྱས་ལོ་7་བེད་ཁོ་ར་ཨ་ནི་ལོ་ལྟར་རེ་བཞིན་དེ་འདྲ་བྱས་ནས་ཕ་ནས་སྨན་གྱི་སློབ་གྲྭ་རང་ནས་དགེ་རྒན་ཚོ་ཕེབས་བྱས། ང་ཚོ་སྨན་རྩིས་ཁང་གི་སློབ་ཕྲུག་ཚོ་ལ་ད་ཕྱི་ལུགས་སྨན་དང་འབྲེལ་བ་ཡོད་པའི་གི་ཨ་ནི་སློབ་ཁྲིད་གནང་ཡ་བྱས། ཕར་ལ་ཡིན་པ་རེད་བྱས་ན་ཨེ་མོ་རི་གི་སྨན་གྱི་སློབ་ཕྲུག་ད་ལྟ་ལོ་རིམ་དང་པོའི་གི་སློབ་ཕྲུག་རུ་ཁག་དེ་ལོ་ལྟར་ཡོང་བྱས། ཨ་ནི་བདུན་ཕྲག་གཅིག་གི་ཡང་ང་རང་ཚོའི་བོད་སྨན་གྱི་ཡང་ཅིག་ཟབ་སྦྱོང་ཕར་དེ་འདྲས་ཕུལ་བྱས་མཉམ་འབྲེལ་གྱི་ལས་གཞི་ཅིག་དེ་འདྲས་འགྲོ་བསྡད་ཡོད་ཞུ་ཡིན། གཞན་ཡང་ཨ་མི་རི་ཀའི་མི་ནི་སོ་ཊ་སློབ་ཆེན་དང་སྨན་རྩིས་ཁང་གཉིས་དབར་འགྲོ་བཞིན་པའི་ད་ལྟའི་ལས་གཞི་འདི་ནི་ཕྱི་ཟླ་5་པའི་ཚེས་18་ཉིན་འགོ་འཛུགས་ཀྱིས་ཕྱི་ཟླ་5་པའི་ཚེས་30་ཉིན་མཇུག་སྒྲིལ་གནང་གི་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་གསར་འགོད་པ་བློ་བཟང་དགེ་ལེགས་ཡིན། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཕྱི་ཟླ་5་པའི་ཚེས་30་དང་31་ཉི་མ་གཉིས་ཀྱི་རིང་བོད་རིགས་གཞོན་སྐྱེས་ཚོ་ལ་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་ནང་ནང་ཆོས་ངོ་སྤྲོད་ཀྱི་ཆོས་འབྲེལ་བཀའ་དྲིན་སྩལ་རྒྱུ་དང་། དེ་ཡང་ཚེས་30་ཉིན་སྐྱབས་འགྲོ་ངོ་སྤྲོད་དང་སེམས་བསྐྱེད་ཀྱི་ཆོས་འབྲེལ་དང་། ཚེས་31་ཉིན་རྗེ་བཙུན་འཇམ་དཔལ་དབྱངས་ཀྱི་རྗེས་གནང་བཀའ་དྲིན་སྩལ་རྒྱུ་ཡིན་འདུག་ཡང་ཕྱི་ཟླ་6་པའི་ཚེས་4་ཉིན་གྱི་སྔ་དྲོ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ས་ག་ཟླ་བའི་དུས་ཆེན་དང་སྟབས་བསྟུན་ནས་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་དགེ་བཤེས་གླང་རི་ཐང་པས་མཛད་པའི་བློ་སྦྱོང་ཚིག་བརྒྱད་མ་དང་སེམས་བསྐྱེད་ཀྱི་ཆོས་འབྲེལ་བཀའ་དྲིན་སྩལ་རྒྱུ་ཡིན་འདུག་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་གསུང་ཆོས་དང་བཀའ་སློབ་ཀྱི་མཛད་འཆར་གྱི་ཐད་དམིགས་བསལ་གྱི་གནས་ཚུལ་ལས་དེ་མིན་རྒྱལ་བའི་གསུང་ཆོས་ཁག་ཡོངས་རྫོགས་མི་མང་ལ་རིན་པ་མེད་པའི་ཐོག་ནས་གནང་གི་ཡོད་ཅིང་། ལག་འཁྱེར་གྱི་ཐོག་གསུང་ཆོས་དང་བཀའ་སློབ་ཡོད་རིགས་འབྲེལ་ཡོད་གོ་སྒྲིག་ཚོགས་ཆུང་ལ་ཐད་ཀར་རམ་དགའ་ལྡན་ཕོ་བྲང་གི་དྲ་རྒྱའི་ཁ་བྱང་བརྒྱུད་ནས་འབྲེལ་བ་བྱེད་དགོས་ཡོད་འདུག་ཡང་བཞུགས་སྒར་རྡ་རམ་ས་ལར་གསུང་ཆོས་ཀྱི་སྐབས་ཆོས་ཞུ་བ་ཚོས་དེབ་འགོད་ངེས་པར་བྱ་དགོས་ཡོད་པ་དང་། དེ་ཡང་དེབ་འགོད་ནི་མེག་ལོར་གྷན་ཇིར་ཡོད་པའི་བདེ་སྲུང་ཡན་ལག་ལས་ཁུངས་སུ་གསུང་ཆོས་མ་བཙུགས་པའི་ཉི་མ་ཁ་ཤས་ཀྱི་སྔོན་ནས་འགོ་འཛུགས་ཀྱིས་གསུང་ཆོས་ཀྱི་ཉིན་དང་པོའི་བར་དུ་བྱེད་དགོས་ཡོད་འདུག་དེབ་འགོད་ཀྱི་སྐབས་ཆོས་ཞུ་བ་སོ་སོས་ངོ་སྤྲོད་ལག་འཁྱེར་རམ། ཕྱི་སྐྱོད་ལག་འཁྱེར་མཉམ་འཁྱེར་གྱི་ཐོག་ནས་ལས་དོད་གནས་སའི་ཧིན་སྒོར་10་རེ་འབུལ་དགོས་ཡོད་འདུག། ཡང་འཇར་མ་ནི་ནང་གི་བོད་རིགས་ཚོགས་པའི་ལོ་འཁོར་ཚོགས་ཆེན་དེ་བཞིན་འདི་ཟླའི་ཚེས་28་ཏེ་རེས་གཟའ་ཉི་མའི་ཉིན་གྲོང་ཁྱེར་ཀོ་ལོན་ནང་ཚོགས་གནང་སྐབས་སུད་སི་ནང་བཅའ་བཞུགས་སྐུ་ཚབ་དོན་གཅོད་འཕྲིན་ལས་ཆོས་སྐྱིད་ལགས་ཀྱིས་དབུ་འབྱེད་མཛད་སྒོའི་ཐོག་གསུང་བཤད་གནང་འདུག། འཇར་འཁོད་བོད་རིགས་ཚོགས་པའི་ལོ་འཁོར་ཚོགས་འདུ་འདིའི་ནང་འཇར་མན་ནང་ཡོད་པའི་བོད་རིགས་སྤྱི་མཐུན་ཚོགས་པ་ལྔ་ཚོགས་ཞུགས་གནང་ཡོད་པ་དང་། ཚོགས་འདུ་དེ་བཞིན་སུད་སིའི་སྐུ་ཚབ་དོན་གཅོད་འཕྲིན་ལས་ཆོས་སྐྱིད་ལགས་དང་འཇར་མ་ནིའི་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་བསྟན་འཛིན་ཡེ་ཤེས་ལགས་གཉིས་ཀྱིས་གཙོ་སྐྱོང་གནང་འདུག། སྐབས་དེར་སྐུ་ཚབ་དོན་གཅོད་འཕྲིན་ལས་ཆོས་སྐྱིད་ལགས་ཀྱིས་འཇར་འཁོད་བོད་རིགས་སྤྱི་མཐུན་ཚོགས་པ་ཁག་གིས་བོད་མི་རིགས་ཀྱི་ངོ་བོ་སྲུང་སྐྱོབ་ཆེད་དང་བོད་དོན་ཆེད་ཀྱི་ལས་དོན་ཁག་སྤེལ་རྒྱུ་དང་ལས་གཞི་ཁག་ལག་ལེན་བསྟར་རྒྱུར་སུད་སིའི་སྐུ་ཚབ་དོན་གཅོད་ཁག་དང་འབྲེལ་མཐུད་ཡག་པོ་གནང་བ་མ་ཟད་ཕྱག་ལས་ཡག་པོ་གནང་སྐོར་བསྔགས་བརྗོད་གནང་འདུག། འཇར་མ་ནིའི་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་བསྟན་འཛིན་ཡེ་ཤེས་ལགས་ཀྱིས་འདས་པའི་ལོ་གཅིག་ནང་བོད་རིགས་སྤྱི་མཐུན་ཚོགས་པས་སྤེལ་བའི་ལས་དོན་ཁག་གི་ལས་བསྡོམས་སྙན་སྒྲོན་ཞུས་པ་མ་ཟད་མ་འོངས་པར་ལས་དོན་སྤེལ་རྒྱུ་ཁག་གི་སྐོར་བཀའ་བསྡུར་ཡང་གནང་ཡོད་པའི་གནས་ཚུལ་འདུག། རྒྱ་ནག་གི་གནམ་དམག་གནམ་གྲུ་སྐྱེལ་འདྲེན་བྱེད་མཁན་གྱི་གྲུ་གཟིངས་ཆེན་པོ་ཞིག་དང་གྲུ་གཟིངས་གཞན་གཉིས་ཐའེ་ཝན་གྱི་མཚོ་ཁའི་ཡུར་བུ་བརྒྱུད་ནས་འགྲོ་སྐྱོད་བྱས་ཡོད་ལུགས་ཐའེ་ཝན་གྱི་བདེ་སྲུང་བློན་ཆེན་ལས་ཁང་གིས་གསུངས་འདུག། དེ་ནི་རྒྱ་ནག་གི་དམག་མིས་ཐའེ་ཝན་མཚོ་གླིང་ཁུལ་དུ་དངངས་འཚབ་བཟོས་པ་གསར་ཤོས་དེ་ཡིན་འདུག། དེ་ཡང་ཐའེ་པེ་ནས་རོའི་ཊར་གསར་ལས་ཁང་གིས་ཕྱི་ཚེས་27་ཉིན་གནས་ཚུལ་སྤེལ་བར་གཞིགས་ན། ཕྱི་ལོ་2019་ལོར་འགོ་འཛུགས་བྱས་པའི་རྒྱ་ནག་གི་ཤན་ཏུང་ཞེས་པའི་དམག་གྲུ་དེ། ཉི་མའི་གུང་དུ་ཐའེ་ཝན་གྱི་བྱང་ངོས་མཚོ་ཁའི་ཡུར་བུའི་དཀྱིལ་ནས་བརྒྱུད་དེ་ཐའེ་ཝན་གྱི་ཕྱོགས་སུ་ཡོད་པའི་ས་ཐིག་ནས་ཕྱིན་ཡོད་འདུག། དཀྱིལ་གནས་མཚོ་ལམ་དེ་ནི་གཞུང་འབྲེལ་གྱི་ཐོག་ནས་མིན་ཀྱང་། དཀྱིལ་ལམ་དེས་རྒྱ་ནག་དང་ཐའེ་ཝན་གྱི་ས་མཚམས་མཚོན་གྱི་ཡོད་པ་ཞིག་ཡིན་འདུག། རྒྱ་ནག་གི་བྱ་སྤྱོད་དེར་ཐའེ་ཝན་མཚོ་དམག་དམག་གྲུ་དང་གནམ་གྲུས་རྗེས་འདེད་བྱས་ནས་འོས་ཤིང་འཚམ་པའི་ཡ་ལན་སྤྲད་ཡོད་པ་རེད་ཞེས་ཐའེ་ཝན་གྱི་བདེ་སྲུང་བློན་ཆེན་ལས་ཁང་གིས་གསུངས་འདུག། རོའི་ཊར་གསར་འགྱུར་ལས་ཁང་གིས་རྒྱ་ནག་བདེ་སྲུང་བློན་ཆེན་ལས་ཁང་ལ་འདིའི་ཐད་ཁ་པར་ཐོག་དྲི་རྩད་བྱས་ཀྱང་ཡ་ལན་སྤྲད་མི་འདུག། དེ་བཞིན་རྒྱ་ནག་གི་དམག་མིའི་སྤྱི་ཚོགས་དྲ་རྒྱའི་སྟེང་དུའང་རྒྱ་ནག་གི་དམག་གྲུ་ཐའེ་ཝན་གྱི་མཚོ་གླིང་ཁུལ་དུ་འགྲོ་སྐྱོད་བྱས་ཡོད་མེད་སྐོར་གང་ཡང་བཀོད་མེད་པ་རེད་བཞག། ཟླ་བ་སྔོན་མ་ནུབ་ཞི་བདེ་རྒྱ་མཚོའི་ཁུལ་དུ་རྒྱ་ནག་གི་དམག་མིས་དམག་སྦྱོང་བྱེད་པའི་སྐབས། ཤན་ཏུང་ཞེས་པའི་དམག་གྲུ་དེས་ཀྱང་མཉམ་ཞུགས་བྱས་ཡོད་པ་རེད། དེ་བཞིན་སྔ་ལོའི་ཕྱི་ཟླ་3་པའི་ནང་། རྒྱ་ནག་དང་ཨ་མི་རི་ཀའི་སྲིད་འཛིན་རྣམ་གཉིས་བཀའ་མོལ་མ་གནང་པའི་ཆུ་ཚོད་1་ཙམ་གྱི་གོང་། ཤན་ཏུང་ཞེས་པའི་དམག་གྲུ་དེས་ཐའེ་ཝན་མཚོ་གླིང་བརྒྱུད་ནས་འགྲོ་སྐྱོད་བྱས་ནས། ཐའེ་ཝན་མི་མང་ལ་འཇིགས་སྐུལ་བྱས་ཡོད་པ་རེད། ཡང་རེས་གཟའ་སྤེན་པའི་ཉིན། ཐའེ་ཝན་གྱི་བདེ་སྲུང་བློན་ཆེན་ལས་ཁང་གིས་གསུངས་པར་གཞིགས་ན། འདས་པའི་ཆུ་ཚོད་24ནང་རྒྱ་ནག་གི་གནམ་དམག་གནམ་གྲུ་བརྒྱད་ཀྱིས་ཐའེ་ཝན་གྱི་གནམ་ཐོག་ཏུ་འཕུར་སྐྱོད་བྱས་ཡོད་འདུག། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ཐེངས་འདིའི་གསར་འགྱུར་ཁག་མུ་མཐུད་ནས་སྙན་སྒྲོན་ཞུ་གི་ཡིན། རྒྱ་ནག་གིས་ཕྱི་ལོ་2030གོང་ལ་རྒྱ་མིའི་མཁའ་དབྱིངས་འཕུར་སྐྱོད་པ་ཚོ་ཟླ་བའི་གྲོང་ཁྱེར་ནང་གཏོང་རྒྱུའི་འཆར་གཞི་ཡོད་པའི་གནས་ཚུལ་འདུག། དེ་ཡང་AP་གསར་ལས་ཁང་གིས་ད་རིང་གནས་ཚུལ་སྤེལ་དོན་ལྟར་ན། རྒྱ་ནག་གིས་ཕྱི་ལོ་2030གོང་ལ་མཁའ་དབྱིངས་འཕུར་སྐྱོད་པ་ཚོ་ཟླ་བའི་གྲོང་ཁྱེར་ནང་གཏོང་འཆར་ཡོད་པ་དང་། དེ་ནི་ཨེ་ཤ་ཡ་གླིང་ཕྲན་ནང་གི་སྒེར་གཅོད་དབང་འཛིན་རིང་ལུགས་པ་རྒྱ་ནག་གིས་ཨ་མི་རི་ཀ་དང་མང་གཙོའི་ལམ་ལུགས་ལྡན་པའི་ཨ་རིའི་མཐུན་ཕྱོགས་རྒྱལ་ཁབ་ཁག་ལ་མཁའ་དབྱིངས་ལ་མི་ཡོད་པའི་བཅོས་མའི་རྒྱུ་སྐར་གཏོང་རྒྱུ་སོགས་ལ་འགྲན་རྩོད་གསར་པ་བྱེད་ཀྱི་ཡོད་པ་སྟོན་གྱི་ཡོད་འདུག། ཨ་མི་རི་ཀས་ཟླ་བའི་གྲོང་ཁྱེར་ནང་ཨ་རིའི་མཁའ་དབྱིངས་འཕུར་སྐྱོད་པ་ཚོ་ཡང་བསྐྱར་ཕྱི་ལོ་2025ལོ་མཇུག་ལ་གཏོང་རྒྱུའི་དམིགས་ཡུལ་ཟིན་ཡོད་འདུག། རྒྱ་ནག་གཞུང་གི་མཁའ་དབྱིངས་ལ་མི་གཏོང་རྒྱུའི་ལས་ཁང་གི་འགན་འཛིན་གཞོན་པ་ལིན་ཆི་ཆིང་གིས་ཕྱི་ལོ་2030གོང་ལ་བར་སྣང་ལ་རྒྱ་མིའི་མཁའ་དབྱིངས་འཕུར་སྐྱོད་པ་ཚོ་གཏོང་རྒྱུའི་དམིགས་ཡུལ་ཟིན་ཡོད་ལུགས་ད་རིང་གསར་འགོད་ལྷན་ཚོགས་ཤིག་ཐོག་བརྗོད་ན་ཡང་། ཚེས་གྲངས་སོགས་གསལ་ཁ་བཏོན་མི་འདུག། ད་དུང་ཁོ་པས་རྒྱ་ནག་ལ་འཛམ་གླིང་དང་ཐག་ཉེ་བའི་སར་མཁའ་དབྱིངས་ཀྱི་འབབ་ཚུགས་ཆ་ཚང་ཞིག་ཡོད་སྟབས། མི་སྐོར་སྐྱོད་བྱ་རྒྱུའི་འགྲུལ་བཞུད་ལམ་ལུགས་ཡོད་ལ། ཡང་དེར་མཁའ་དབྱིངས་འཕུར་སྐྱོད་པ་གསར་པ་འདེམས་སྒྲུག་དང་སྦྱོང་བརྡར་སྤྲོད་རྒྱུ། ཁོང་ཚོར་རྒྱབ་སྐྱོར་བྱ་རྒྱུ་སོགས་ཀྱི་ཁ་སྐོང་རྒྱུ་དང་། དེ་དག་ནི་ལོ་རེར་མི་གཉིས་བྱས་པའི་སྡེ་ཚན་གཅིག་ཟླ་བའི་གྲོང་ཁྱེར་ནང་གཏོང་རྒྱུའི་རྒྱ་ནག་གི་དམིགས་ཡུལ་བསྒྲུབ་རྒྱུར་འདང་ངེས་བཞིན་པ་ཡིན་ལུགས་ཀྱང་བརྗོད་འདུག། རྒྱ་ནག་གིས་ཟླ་བའི་གྲོང་ཁྱེར་ནང་མི་ཐེངས་མ་དང་པོ་དེ་ཕྱི་ལོ་2003ལོར་བཏང་ཡོད་པ་དང་། ཡུལ་དེ་ནི་དེ་སྔའི་ཨུ་རུ་སུ་དང་ཨ་མི་རི་ཀ་གཉིས་ཀྱི་རྗེས་སུ་ཟླ་བའི་གྲོང་ཁྱེར་ནང་མི་གཏོང་མཁན་འཛམ་གླིང་ནང་གི་རྒྱལ་ཁབ་ཨང་གསུམ་པ་དེ་ཆགས་ཡོད་པ་རེད། བལ་ཡུལ་གཞུང་གིས་གངས་རི་ཇོ་མོ་གླང་མའི་སྟེང་ཤར་པའི་སྣེ་ཤན་པས་ཐོག་མར་གངས་རི་འཛེགས་ཐུབ་པ་བྱུང་ནས་མི་ལོ་70འཁོར་བའི་དུས་དྲན་སྲུང་བརྩི་ཞུས་བཞག། དེ་ཡང་རྒྱལ་ས་ཀཐ་མན་གྲུ་ནས་AP་གསར་ལས་ཁང་གིས་གནས་ཚུལ་སྤེལ་བའི་ནང་། དེ་ནི་འཛམ་གླིང་ནང་གི་གངས་རི་མཐོ་ཤོས་ཇོ་མོ་གླང་མའི་ཁུལ་དུ་གནམ་གཤིས་ལ་ངེས་གཏན་མེད་པ་དང་། དེ་བཞིན་འཁྱགས་རོམ་དང་གངས་བཞུར་ནས་ཚ་དྲོད་རྒྱས་པའི་སྐབས་སུ་དུས་དྲན་སྲུང་བརྩི་ཞུས་པ་ཞིག་ཡིན་འདུག། གངས་འཛེག་དང་འབྲེལ་བ་ཡོད་པའི་རི་ཁྲོད་དུ་གནས་པའི་བལ་པོའི་མི་རིགས་བརྒྱ་ཕྲག་མང་པོ་དང་། གངས་འཛེག་ལམ་སྟོན་པ་ཤར་པ། གཞུང་གི་དཔོན་རིགས་བཅས་ནས་རྒྱལ་ས་ཀཐ་མན་གྲུ་ནང་དུ་འཛོམས་ནས་དུས་དྲན་སྲུང་བརྩི་མཉམ་དུ་ཞུས་བཞག། ཤར་པའི་སྣེ་ཤན་པའམ་གངས་འཛེག་ལམ་སྟོན་པས་ཇོ་མོ་གླང་མའི་སྟེང་ཐོག་མར་འཛེགས་ནས་མི་ལོ་70འཁོར་བའི་དུས་དྲན་གྱི་ཉིན། སྣེ་ཤན་པ་ར་མི་རི་ཏ་ལ་བལ་ཡུལ་གཞུང་གིས་ཆེ་བསྟོད་ཞུས་བཞག། ཁོང་གིས་འདི་ལོ་ཇོ་མོ་གླང་མའི་སྟེང་ཐེངས་གཉིས་འཛེགས་པ་ཐེ་བས། ཁྱོན་བསྡོམས་ནས་གངས་རི་ཇོ་མོ་གླང་མའི་སྟེང་དུ་ཐེངས་28འཛེགས་ནས་སྐད་གྲགས་བཞག་ཡོད་འདུག། དེ་བཞིན་ཤར་པ་སོ་ནུ་ཤར་པ་ཞུ་བས་འཛམ་གླིང་ནང་གི་གངས་རི་མཐོ་ཤོས་14ཡི་སྟེང་ཐེངས་གཉིས་འཛེགས་པའི་བྱས་རྗེས་ཡོད་པ་ཁོང་ལའང་བལ་ཡུལ་གཞུང་གིས་ཆེ་མཐོང་གནང་བཞག། ཡང་པུས་མོ་མན་ཆད་མེད་པའི་དབང་པོ་སྐྱོན་ཅན་ཧ་རི་བྷ་དུ་མ་གར་ཞུ་བས་རྐང་ཚབ་གོན་ནས་གངས་རི་ཇོ་མོ་གླང་མའི་སྟེང་དུ་འཛེགས་ཐུབ་པའི་བློ་སྟོབས་ལའང་ཆེ་བསྟོད་ཞུས་བཞག། ཕྱི་ལོ་1953ལོའི་ཕྱི་ཟླ་5པའི་ཚེས་29ཉིན་བལ་ཡུལ་གྱི་གངས་འཛེག་སྣེ་ཤན་པ་བསྟན་འཛིན་ནོར་རྒྱས་དང་ཨི་མོན་ཧི་ལ་རི་གཉིས་ནས་གངས་རི་ཇོ་མོ་གླང་མའི་སྟེང་དུ་ཐོག་མར་འཛེགས་ཐུབ་པ་བྱུང་ཡོད་སྟབས། ལོ་ལྟར་ཕྱི་ཟླ་5པའི་ཚེས་29ཉིན་དུས་དྲན་སྲུང་བརྩི་ཞུ་བཞིན་ཡིན་འདུག། ཡང་ཕྱི་ལོ་2019ལོར་ཧོང་ཀོང་གི་གྲོས་ཚོགས་ནང་མང་གཙོ་དོན་གཉེར་བ་ཚོས་འཛུལ་ཞུགས་ཀྱིས་ངོ་རྒོལ་བྱས་པ་དེ་ནི་ཟིང་ཆ་རླངས་འཁོར་ས་གནས་གཞུང་གིས་ཁྲིམས་གཏུག་བྱས་པའི་ནང་མི་གྲངས་བདུན་ཡིས་ནག་ཉེས་ངོས་ལེན་བྱས་ཡོད་པའི་གནས་ཚུལ་འདུག། དེ་ཡང་རོའི་ཊར་གསར་ལས་ཁང་གིས་ད་རིང་གནས་ཚུལ་སྤེལ་དོན་ལྟར་ན། ཧོང་ཀོང་ས་གནས་གཞུང་གིས་མི་ནག་ཅན་པ་ཚོ་རྒྱ་ནག་ལ་ཕྱིར་ལོག་གཏོང་རྒྱུའི་ཁྲིམས་འཆར་བཏོན་པ་དེར་མི་མང་བརྒྱ་ཕྲག་མང་པོས་ངོ་རྒོལ་རྔམ་སྟོན་བྱས་པ་མ་ཟད། ཕྱི་ལོ་2019ལོའི་སྤྱི་ཟླ་7པའི་ཚེས་1ཉིན་མི་མང་བརྒྱ་ཕྲག་ཁ་ཤས་ཀྱིས་ཧོང་ཀོང་ས་གནས་ཀྱི་གྲོས་ཚོགས་ནང་འཛུལ་ནས་ངོ་རྒོལ་བྱེད་སྐབས་ཁང་པའི་ཤེལ་སྒོ་དང་འཛིན་ཆས་དུམ་བུར་བཅག་གཅོག་བྱས་པའི་རྗེས་སུ་ངོ་རྒོལ་བ་མང་པོ་ཞིག་བྲོས་ཐར་ན་ཡང་རྗེས་སུ་ཧོང་ཀོང་གི་ཉེན་རྟོག་པ་ཚོས་བརྙན་པར་སོགས་བརྒྱུད་ནས་མི་དེ་དག་ངོ་རྟགས་བཟུང་ནས། ཁོང་ཚོས་ཟིང་ཆ་བསླངས་ལུགས་མི་གྲངས་13ལ་ནག་ཉེས་བཙུགས་ནས། ད་རེས་ཁྲིམས་ཐག་གཅོད་སྐབས་མི་གྲངས་བདུན་གྱིས་རང་གི་ནག་ཉེས་ངོས་ལེན་བྱས་འདུག། ཟིང་ཆ་བསླངས་པའི་ནག་ཉེས་ཕོག་པ་བཞིན་ཁྲིམས་ཀྱི་སྒོ་ནས་བདེན་པ་ཡིན་པ་ར་འཕྲོད་བྱུང་ཚེ་ལོ་10འི་རིང་བཙོན་འཇུག་ཉེས་ཆད་ཕོག་རྒྱུ་ཡིན་འདུག། རང་གི་ནག་ཉེས་ངོས་ལེན་བྱེད་མཁན་མི་བདུན་པོ་དེ་དག་གི་ཁོངས་སུ་ཧོང་ཀོང་གི་གཙུག་ལག་སློབ་གྲྭ་ཆེན་མོའི་སློབ་ཕྲུག་ཚོགས་པའི་ཚོགས་གཙོ་ཟུར་པ་ཨལ་ཐི་ཡ་སུན་དང་མང་གཙོ་དོན་གཉེར་བ་ཝིན་ཐུས་ལའོ་གཉིས་ཡོད་པ་དང་། ཨལ་ཐི་ཡ་སུན་ཡིས་ཁྲིམས་ཐག་དེ་མ་བཅད་པའི་གོང་ལ་ཁོང་གི་ངོ་དེབ་ཐོག་ཁོང་ནས་རང་དབང་དང་དྲང་བདེན། མང་གཙོའི་ལམ་ལུགས་ཀྱི་ཆེད་དུ་འཐབ་རྩོད་བྱེད་འགོ་བཙུགས་པ་ནས་བཟུང་ མཐའ་མཇུག་བར་དུས་ནམ་ཡང་འགྱོད་པ་མེད་ཅེས་བཀོད་གནང་འདུག་ལ། ད་དུང་ཁོང་གིས་ཕྱི་ལོ་2013་ལོར་ང་ཧོང་ཀོང་གི་བཙོན་ཁང་ནང་ཡོད། ཡིན་ནའི་ངའི་སེམས་འདི་རང་དབང་རེད་ཅེས་ཀྱང་བཀོད་གནང་འདུག་ཡང་གོང་ཞུས་མི་གྲངས་13་ཁོངས་ནས་ནག་ཉེས་ངོས་ལེན་མི་བྱེད་མཁན་གྱི་ཁོངས་སུ་སྒྱུ་རྩལ་བ་གྷི་རེ་གྷི་རི་ཝོང་དང་གསར་འགོད་པ་ཝོང་ཐེ་ཧོ་དང་མཱ་ཁའེ་ཆུང་སོགས་ཚུད་ཡོད་པ་དང་། ཁོང་ཚོས་ཧོང་ཀོང་གི་གྲོས་ཚོགས་ནང་ཁྲིམས་འགལ་སྒོ་ནས་འཛུལ་ཞུགས་བྱས་པའི་ནག་ཉེས་བཙུགས་ཡོད་སྟབས། དེ་ཡི་ཉེས་ཆད་ཚབས་ཆེ་ཤོས་དེ་ཚེ་བཙོན་ཡིན་འདུག་ཁྲིམས་ཞིབ་དེར་མི་མང་པོས་དོ་སྣང་ཆེན་པོ་བྱེད་ཀྱི་ཡོད་པ་དང་། ཁྲིམས་ཞིབ་དེ་ཆ་ཚང་བྱ་རྒྱུར་ཉིན་གྲངས་44་འགོར་བཟོ་ཡོད་འདུག་སྒྱུ་རྩལ་བ་གྷི་རེ་གྷི་རི་ཝོང་ལགས་ཀྱིས་ཁྲིམས་ཞིབ་དེའི་གྲུབ་འབྲས་ལེགས་ཉེས་ག་འདྲ་ཞིག་ཡོང་གི་ཡོད་རུང་བློ་ཁོག་ཆེན་པོ་བྱ་རྒྱུ་དེ་གལ་ཆེན་པོ་ཡིན་སྐོར་ཁྲིམས་ཁང་དེའི་ཕྱི་ལ་གསར་འགོད་པ་ཚོར་གསུངས་ཡོད་པའི་གནས་ཚུལ་འདུག་ཡང་ད་རིང་གི་ཆེད་སྒྲིག་གི་ལེ་ཚན་ནང་ས་ག་ཟླ་བའི་དུས་ཆེན་ངོ་སྤྲོད་དང་ལྷག་པར་དུ་ས་ག་ཟླ་བའི་ནང་ཆོས་ཕྱོགས་ཀྱི་བྱ་བ་སྤེལ་ཕྱོགས་སྐོར་སེ་ར་བྱེས་ཀྱི་བསམ་བློ་ཁང་ཚན་གྱི་དགེ་འདུན་པ་རྒྱལ་མཚན་བསྟན་དར་ལགས་སུ་འདི་གའི་གསར་འགོད་པ་ལྷུན་གྲུབ་ཚེ་རིང་ལགས་ཀྱིས་གནས་འདྲི་ཞུས་པ་ཞིག་གཤམ་ལ་སྙན་སྒྲོན་ཞུ་གི་ཡིན། དེ་རིང་གི་ང་ཚོའི་ལེ་ཚན་འདིའི་ནང་དེ་རིང་སང་ད་ས་ག་ཟླ་བའི་གི་དུས་ཆེན་འདི་འཁེལ་ཡོད་ཙང་ད་ཟླ་བ་འདི་ཆ་ཚང་ད་ཆོས་འཁོར་དུས་ཆེན་ཞུ་ནའི་རེད། ད་ས་ག་ཟླ་བའི་དུས་ཆེན་འདི་སྲུང་བརྩི་གནང་དགོས་རེད། དེ་འདྲ་སོང་ཙང་ད་དེ་རིང་གི་ང་ཚོའི་ལེ་ཚན་འདིའི་ནང་ཞལ་པར་ཐོག་ནས་རྒྱ་གར་གྱི་བྱེས་ཀྱི་གདན་ས་སེ་ར་བྱེས་ཀྱི་བསམ་བློ་ཁང་ཚན་གྱི་དགེ་འདུན་པ་རྒྱལ་མཚན་བསྟན་དར་ལགས་ལ་ཨ་ནི་ས་ག་ཟླ་བའི་དུས་ཆེན་འདི་ག་འདྲ་ཡིན་མིན་སྐོར་ངོ་སྤྲོད་ཞིག་གནང་རོགས་གནང་ཞུ་གི་ཡིན། ལགས་སོ། ས་ག་ཟླ་བའི་སྐོར་དེ་ལ་ཡང་ཨ་ནི་ངས་ང་རས་གང་ཤེས་ཤེས་ཅིག་མར་ཞུ་གི་ཡིན། ཞུས་པ་དེ་ནི་ཉན་ཉན་འདྲ་ཡོད་ན་ནི་ད་ཡང་ཅིག་སོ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 ་བསམ་པ་རྣམ་དག་སྒོ་ནས་ཉན་རོགས་གྱིས། ཨ་ནི་ད་དེ་ཚིག་དེ་མང་པོ་ཞུ་དགོས་མ་བྱས། མང་པོ་ཞུས་ན་རླུང་འཕྲིན་ལ་དུས་ཚོད་མི་འདུག་བ། དེ་ཡིན་དུས་ནི་གང་ཟག་ལ་མ་ལྟ་ཆོས་ལ་ལྟ་གསུངས་པ་ནང་བཞིན་བྱས་བྱས་ཨ་ནི་ས་ག་ཟླ་བའི་དུས་ཆེན་འདི་ཁོ་རང་ག་འདྲ་ཡིན་མིན་དེ་ལ་བལྟས་བྱས་ཨ་ནི་ཡག་པོ་ཅིག་ཉན་རོགས་གྱིས་ཞུ་ཡ་ཡིན། ཨ་ནི་ད་ད་ལྟ་ཉིད་ལ་ཡང་སྔོན་དུ་ཡང་ཨ་ནི་ཐར་པའི་ཐུགས་ཀྱིས་ཤཱཀྱའི་རིགས་འཁྲུངས་ཤིང་། གཞན་གྱིས་མི་ཐུབ་བདུད་ཀྱི་དཔུང་འཇོམས་པ། གསེར་གྱི་ལྷུན་པོ་ལྟ་བུར་བརྗིད་པའི་སྐུ། ཤཱཀྱའི་རྒྱལ་པོ་དག་ལ་ཕྱག་འཚལ་ལོ། ཅེས་བྱས་ཨ་ནི་ད་འདུག་སེ་སྟོན་པ་ལ་ཡང་གུས་ཕྱག་སྔོན་ལ་ཕུལ་ནས། ད་ས་ག་ཟླ་བ་ཟེར་ཡ་དེ་དང་ཡང་ན་ང་རང་ཚོ་བོད་པ་དང་ཧི་མ་ལའི་རི་རྒྱུད་སོག་པོ་ནང་པ་དེ་གྱད་དེ་གི་ཨ་ནི་ག་རེ་བརྩི་སྲོལ་ལ་ཡང་ས་ག་ཟླ་ཟེར་ཡ་དང་ཡང་ན་འབུམ་འགྱུར་ཟླ་བ་ཟེར་ཡ་འདྲ་པོ་ཅིག་ད་ཟླ་བ་བཞི་པ་དེ་ཨ་ནི་ཁྱད་པར་ཅན་ཅིག་བརྩི་དགོས་པ་རེད། ད་དེ་བརྩི་དགོས་ཡག་གི་རྒྱུ་མཚན་དེ་སྟོན་པའི་མཛད་པ་ལ་བརྟེན་ནས་ནི་ཟླ་བ་དེ་ནི་ཁྱད་པར་ཅན་ཅིག་བརྩི་ཡག་གི་དེ་འདྲས་ཀྱི་ལུགས་སྲོལ་ཆགས་ཏེ་བཞག་ད་སྟོན་པའི་མཛད་པ་དེ་ག་འདྲས་རེད་ཞུས་པ་ཡིན་ན། སྤྱིར་བཏང་ས་ག་ཟླ་བ་དེའི་ནང་ལ་ཡང་ཟླ་བ་བཞི་པ་དེའི་ནང་ལ་ཡང་ནི་སྟོན་པའི་མཛད་པ་བཞི་འདྲ་ཅིག་འཛོམས་ཀྱི་འདུག་ད་དེའི་ནང་ལ་བཞི་འཛོམས་པ་དེའི་ནང་ལས་དང་པོ་སྐུ་བལྟམས་པའི་མཛད་པ་དེར་ཚེས་པ་15་ལ་ཡང་བྱེད་ཀྱི་འདུག་ཨ་ནི་དེ་ག་རེ་ཟེར་ན། ཟླ་བ་བཅུ་རྫོགས་ཤཱཀྱའི་སྲས་པོ་ཡིས། བཀྲ་ཤིས་ལྷུན་པོའི་རྩེ་རུ་སྐུ་བལྟམས་པའི་ཚེ། ཚངས་དང་དབང་པོ་བརྒྱ་བྱིན་གྱིས་བཏུད། མཚན་མཆོག་ནི་བྱང་ཆུབ་རིགས་སུ་ངེས་མཛད་ཕྱག་འཚལ་ལོ། ཞེས་གསུངས་འདུག་དེ་ཡིན་དུས་བ་ལ་ལྷུན་པོའི་གནས་ལ་སྐུ་བལྟམས་པ་དེ་འོ་ད་ལྟ་དེ་མཛད་པ་དང་པོ་དེ་རེད་ཤག་ཚེས་པ་15འི་ཉིན་ཀ་དེ་ལ་འཁེལ་གྱི་འདུག་ད་དེ་ནས་འཁོར་བའི་བྱ་བ་སྙིང་པོ་མེད་གཟིགས་ནས། ཁྱིམ་ནས་བྱུང་སྟེ་མཁའ་ལ་གཤེགས་ནས་ཀྱང་། མཆོད་རྟེན་རྣམ་དག་དྲུང་དུ་ཉིད་ལས་ཉིད། རབ་ཏུ་བྱུང་བ་མཛད་ལ་ཕྱག་འཚལ་ལོ་གསུང་ཡ་དེ། ཨེ་ནི་ཕལ་ཆེར་བཅོམ་ལྡན་འདས་རབ་ཏུ་བྱུང་བ་གི་དུས་ཆེན་དེ་ཨེ་ནི་ཚེས་པ་8་ལ་འཁེལ་གྱི་ཡོད་ས་རེད། དེ་ཡིན་དུས་བ་ལ་ད་ཁ་ཤས་ཀྱིས་ཚེས་པ་8་ལ་རེད་ལ་ཁ་ཤས་ཀྱིས་7་ལ་རེད་ཟེར་དེ་འདྲས་གསུང་མཁན་ཡོད་ས་རེད། ད་ཡིན་དུས་བ་ལ་ད་གང་ལྟར་དེ་ཚེས་པ་8་ལ་ཡིན་པ་དེ་ག་རེ་ཟེར་བ་ཟེར་ན། ང་ཨ་ཀྱཱ་ཡོངས་འཛིན་བློ་བཟང་དོན་གྲུབ་ཞུ་བ་ཅིག་གིས་ནི་དེ་འདྲ་ཞིག་གསུངས་ཤག །29་ཁབ་ཏུ་བཞུགས། ས་བྱའི་ས་གའི་ཚེས་8་ལ། ཁབ་ཏུ་བྱུང་སྟེ་རབ་བྱུང་མཛད་ཟེར་བ་དེ་འདྲ་ཞིག་གསུངས་ཤག་དེ་ཡིན་དུས་བ་ལ་སྟོན་པའི་གི་མཛད་པ་གཉིས་པ་དེ་ནི་ཚེས་པ་8་ལ་ཡང་འཁེལ་གྱི་ཡོད་ས་རེད། འོ་དེ་འདྲ་ཞིག་གསུངས་འདུག་ད་དེ་ནས་མཛད་པ་གསུམ་པ་དེ། ཐོག་མ་མེད་ནས་འབད་པ་དོན་ཡོད་ཕྱིར། མ་ག་དྷ་ཡི་བྱང་ཆུབ་ཤིང་དྲུང་དུ། སྐྱིལ་ཀྲུང་མི་གཡོ་མངོན་པར་སངས་རྒྱས་ནས། བྱང་ཆུབ་རྫོགས་པར་མཛད་ལ་ཕྱག་འཚལ་ལོ། ཞེས་གསུངས་ཤག་དེ་ཡིན་དུས་བ་ལ་དེའི་ཚེས་པ་15་མངོན་པར་རྫོགས་པའི་སངས་རྒྱས་པ་དེ་ཚེས་པ་15་ལ་ཡང་འཁེལ་ཡོད་རེད། འོ་དེ་འདྲ་ཞིག་གསུང་གི་འདུག་བ། ད་དེ་ནས་མཛད་པ་བཞི་པ་དེ། ལེ་ལོ་ཅན་རྣམས་ཆོས་ལ་བསྐུལ་བའི་ཕྱིར། རྩྭ་མཆོག་གྲོང་གི་ས་གཞི་གཙང་མ་རུ། འཆི་མེད་རྡོ་རྗེ་ལྟ་བུའི་སྐུ་བཞེངས་ནས། མྱ་ངན་འདས་པ་མཛད་ལ་ཕྱག་འཚལ་ལོ། ཞེས་བྱས་སྤྱིར་བཏང་གི་སྟོན་པའི་མཛད་ཆེན་བཞིའི་ནང་གི་ནི་ཐ་མ་དེ་རྩྭ་མཆོག་གྲོང་ལ་ཡང་ནི་མྱ་ངན་ལས་འདས་པ་ནི་འོ་དེ་འདྲས་གསུངས་ཤག་དེ་ཡིན་དུས་བ་ལ་ད་མྱ་ངན་ལས་འདས་པའི་སྐབས་ལ་ཡང་ ཨ་ནི་དགུང་ལོ་81་ཡིན་པ་དེ་འདྲའི་གསུང་སྲོལ་འདུག་མྱ་ངན་ལས་འདས་ཁ་ལ་མོ་ལ་ཡ་ད་གསུང་ཆོས་ཀྱི་ཐ་མ་འདྲ་པོ་དེ། འདུས་བྱས་ཐམས་ཅད་མི་རྟག་པ། ཟག་བཅས་ཐམས་ཅད་སྡུག་བསྔལ་བ། ཆོས་ཐམས་ཅད་སྟོང་ཞིང་བདག་མེད་པ། མྱ་ངན་ལས་འདས་པ་ཞི་བའོ་ཞེས་པའི་ཨ་ནི་དེ་གསུངས་བཞག་ཆོས་དེ་གསུང་ཐ་མ་འདྲ་པོ་དེ་དེ་ཡིན་ས་རེད། འོ་དེ་ཡིན་དུས་བ་ལ་ད་གཤེགས་པའི་སྐབས་ལ་ཡང་དགུང་ལོ་81་བྱས། མངོན་པར་རྫོགས་པ་སངས་རྒྱས་པའི་སྐབས་ལ་ཕལ་ཆེར་དགུང་ལོ་35་ཙམ་ཡིན་ས་རེད། དེ་འདྲ་ཅིག་གསུང་གི་འདུག་འོ་དེ་འདྲ་ཅིག་རེད་ཤག་མཛད་པའི་སྐོར་འདྲ་པོ་དེ། ལགས་སེ། དེ་ནས་ད་ཅིག་ས་ག་ཟླ་བའི་དུས་ཆེན་འདི་བརྩི་ཡས་ཀྱི་ལུགས་སྲོལ་འདི་ད་ག་དུས་རེ་བྱུང་ཡོད་ན། ཨ་ནི་འདི་ད་ཅིག་གི་བོད་ཆོལ་ཁ་གསུམ་ཡོངས་རྫོགས་ལ་སྲུང་བརྩི་ཞུ་བའི་ཆ་ཡིན་ན། དེ་ག་ནང་བཞིན་ད་ཡང་ཅིག་ཧི་མ་ལ་ཡའི་རི་རྒྱུད་ནང་ལ་བོད་བརྒྱུད་ནང་བསྟན་དར་ཡོད་ཙང་དུས་ཆེན་སྲུང་བརྩི་ཞུ་ཡས་དེ་ལོ་དུས་འདྲ་བོ་དང་དེ་ཚོ་ག་འདྲ་རེད་ཤེ་ན། དེའི་སྐོར་ག་རེ་མཁྱེན་ཡོད་ན། ལགས་སོ། ད་སྤྱིར་བཏང་དུས་ཆེན་སྲུང་བརྩི་ཞུ་ཡག་གི་སྐོར་དེ་ལ་ད་དེ་དར་སྲོལ་འདྲ་པོ་དེ་ག་རེ་ད་ལྟ་གསལ་པོ་ཞུ་ཡག་མེད། སྤྱིར་བཏང་གི་སྲུང་བརྩི་ཞུ་དགོས་ཡག་སྐོར་དེ་ད་སྟོན་པའི་གི་མཛད་པ་བཞི་སྟོན་ས་གི་དུས་ཚིགས་ཚོ་ལ་ཡ་ཨ་ནི་རྦད་དེ་ཅིག་ག་རེ་ཟེར་དགེ་སྦྱོར་བྱས་པས་ན་ཨ་ནི་སྟོན་པའི་མཛད་པ་དེ་སྟོན་པ་ཡིན་ཙང་ཨ་ནི་དེ་ལ་ཡང་ང་ཚོ་རྗེས་འཇུག་ཚོ་གི་དགེ་སྦྱོར་བྱས་པ་ཡིན་ན་ད་ང་རང་ཚོ་ནང་པ་སངས་རྒྱས་ད་བོད་ཡོངས་ཡིན་གྱི་རེད། ཆོལ་ཁ་གསུམ་ཡོངས་སུ་ཡིན་གྱི་རེད། དེ་ཡིན་ཙང་ཨ་ནི་ཧི་མ་ལ་ཡའི་རི་རྒྱུད་དང་སོག་པོ། འོ་དེ་འདྲས་ཅིག་ད་ག་རེ་ཟེར་རེད། ཚང་མས་ཀྱི་ད་བརྩི་སྲོལ་འདྲ་པོ་དེ་དེ་འདྲས་ཅིག་ཡིན་གྱི་རེད་དྲན་གྱི་འདུག་ཅེས། ཨ་ནི་ད་དེ་རྩ་ཆེན་པོ་བརྩི་དགོས་ཡ་དེ་ད་སྟོན་པའི་གི་མཛད་པ་ཡིན་ཙང་སྟོན་པས་དེ་ལ་མཛད་པ་མཛད་པ་ཡིན་ཙང་མཛད་པ་མཛད་དགོས་ཡ་གི་དགོས་པ་ཆེན་པོ་ཞིག་ཡོད་ས་རེད། དེ་ཡིན་དུས་བ་ལ་སྟོན་པའི་མཛད་པ་མཛད་སྐབས་ལ་ཡ་ཨ་ནི་ཅིག་སྨོན་ལམ་སྐྱོན་ཡ་གི་ད་ཅིག་དུས་ཚིགས་ར་མ་སོང་ན་ཆེན་པོ་ཅིག་བྱུང་ཡོད་ས་རེད། ད་ག་རེ་ཟེར་བསྒྱུར་ཟེར་ང་རང་ཚོ་ནམ་རྒྱུན་བསྒྱུར་ཁྱད་ཟེར་ཡ་དང་བསྒྱུར་ཁྱད་ཟེར་ཡ་དེ་ད་བསྒྱུར་ཟེར་ཡ་དེ་ད་དེའི་སྐབས་ལ་ཡ་བསྒྱུར་ཆེན་པོ་ཡོང་ཡ་གི་ཅིག་དེ་ཅིག་ཁྱད་པར་འདྲ་པོ་དེ་ག་འདྲས་རེད་ཟེར་ན། ད་སྟོན་པའི་གི་མཛད་པ་མཛད་དང་མཛད་ཡ་དེ་ཕ་རོལ་ངོས་ནས་ཨ་ནི་མི་དགེ་བའི་ལས་ཤུགས་ཆེན་པོ་ཞེ་པོ་བྱེད་ཀྱི་ཡོད་ཙང་དེ་ལ་བརྟེན་ནས་ད་དོ་ན་ངོ་དེ་ནས་དགེ་སྦྱོར་ཆེན་པོ་ཅིག་བསྒྲུབས་ན་ཨ་ནི་ཕན་ཐོགས་ཡོང་གི་རེད་དགོངས་བྱས་དེ་འདྲས་ཅིག་ཕལ་ཆེར་བརྩམས་པ་མིན་འགྲོ་དྲན་གྱི་འདུག་ག་རེ་ཟེར་ན་སྔོན་མ་གསུང་སྒྲོས་དེ་འདྲས་ལ་ཡ་རྒྱ་མཚོ་ནང་གི་ཆུ་སྲིན་ཨ་ནི་ཁ་གདངས་བསྡད་ཀྱི་ཡོད་རེད་ཟེར། ལོ་གཅིག་གི་རིང་ལ། ཨ་ནི་ཁ་གདངས་བསྡད་པའི་སྐབས་ལ་ཡ་ཨ་ནི་དེའི་ནང་ལ་ཡ་རྒྱ་མཚོའི་ནང་གི་འབུ་སྲིན་ཆེ་ཆུང་མང་པོ་ཨ་ནི་རྦད་དེ་གྲངས་ལས་འདས་པའི་གི་ཨ་ནི་དེའི་ནང་ལ་ཚང་བཅས་བྱས་དེའི་ནང་ལ་ཉལ་བ་དང་བསྡད་པ་དེ་འདྲ་བྱེད་ཀྱི་ཡོད་རེད་ཟེར་ལབ་ཀྱི་ཡོད་རེད། ད་དེ་ཆུ་སྲིན་ཁ་དེ་ག་དུས་གདངས་ཀྱི་ཡོད་རེད་ཟེར་ན་ས་ག་ཟླ་བའི་ཚེས་པ་15་ཉིན་ཀ་དེ་ལ་མར་ཁ་བཙུམ་གྱི་ཡོད་རེད་ཟེར་གྱི་ཡོད་རེད། དེ་ཁ་བཙུམ་པའི་སྐབས་ལ་ཡ་ཨ་ནི་ཆུ་སྲིན་གྱི་ཁའི་ནང་གི་སེམས་ཅན་འབུ་སྲིན་དེ་གྱད་ཚང་མ་བསད་ནས་ཨ་ནི་དཔེ་རྒྱ་མཚོ་ཁོ་རང་ཁྲག་གིས་གྱུར་བ་དེ་འདྲ་གི་ཁྲག་དམར་པོ་ཆགས་པ་དེ་འདྲ་གི་ལོ་རྒྱུས་གསུང་གི་ཡོད་རེད། འོ་དེ་འདྲས་ལབ་ཀྱི་འདུག་གཅིག་དེ་རེད། གཉིས་ནས་ཨ་ནི་ང་རང་ཚོ་མི་ཡུལ་གྱི་ཆ་བཞག་པ་ན་མི་ཡུལ་གྱི་ཨ་ནི་ནང་པ་མ་ཡིན་པའི་གི་ཨ་ནི་ཅིག་ཡིན་ལ་སོགས་པ་དེ་འདྲས་ཀྱི་རྨ་ཆུ་འབུ་ཡ་ལ་སོགས་པ་ལ་དེ་འདྲས་ཀྱི་ཨ་ནི་སེམས་ཅན་མང་པོ་ཅིག་ཨ་ནི་དུས་ཚིགས་དེ་འདྲས་ལ་ཡ་ཨ་ནི་སེམས་ཅན་མང་པོ་སྲོག་འགྲོ་གི་ཡོད་པ་དང་དེ་འདྲས་ཀྱི་སེམས་ཅན་མང་པོ་ལ་འཚེ་བ་བྱེད་ཀྱི་ཡོད་པ་དེ་འདྲས་ཨ་ནི་སྟོན་པས་གཟིགས་བྱས་ནས་ཨ་ནི་དེ་འདྲས་ལ་ཡ་ཨ་ནི་མཛད་པ་མཛད་པ་རེད། འོ་དེ་འདྲས་སུ་གསུང་སྲོལ་འདུག་དེ་ཡིན་ཙང་ཨ་ནི་ད་དེ་ལ་ཡ་ང་ཚོ་ཚོ་དགེ་སྦྱོར་བྱས་པ་ཡིན་ན་ཨ་ནི་སྟོན་པའི་ཐུགས་བསྐྱེད་སྨོན་ལམ་དེ་གིས་ཨ་ནི་ང་ཚོ་དགེ་བ་གང་བསྒྲུབས་པ་དེ་ཡ་ཨ་ནི་དཔེ་འགྱུར་ཆེ་ཡ་ཡོད་པ་དང་ཨ་ནི་དེ་གིས་ཨ་ནི་དཔེ་འགྱུར་ཁྱད་འདྲ་པོ་ཁྱད་པར་འདྲ་པོ་ཅིག་འོ་དེ་འདྲས་ཅིག་ཆེ་ཡ་ཡོད་རེད་ཟེར་བ་དེ་འདྲས་ཅིག་གསུང་སྲོལ་འདུག་དེ་འདྲས་ཅིག་རེད་ཤག་ལགས། ལགས་སེ། དེ་མིན་གྱི་ད་ཅིག་ས་ག་ཟླ་བའི་ནང་ད་དུས་ཚོད་འདིའི་ནང་ད་ཅིག་ཆོས་ཕྱོགས་ཀྱི་བྱ་བ་ཤུགས་ཆེ་ཤོས་ག་རེ་ག་རེ་སྤེལ་ཡོད། ད་བོད་ནང་དང་ཡང་ད་རྒྱ་གར་ནང་དང་ཅིག་བོད་བརྒྱུད་ནང་བསྟན་རྗེས་འཇུག་པའི་ངོས་ནས་ད་ཆོས་ཕྱོགས་ཀྱི་བྱེད་སྒོ་འདྲ་བོ་གཙོ་བོ་ག་རེ་ག་རེ་སྤེལ་དགོས་ཆགས་ཡོད། ད་ས་ག་ཟླ་བའི་དགེ་སྦྱོར་གཙོ་བོ་འབད་པ་ཞུ་ཡ་ལ་ཨ་ནི་ཐབས་ཀྱི་ཆ་ནས་བྱང་ཆུབ་སེམས་དང་ཨ་ནི་ཤེས་རབ་ཀྱི་ཆ་ནས་སྟོང་ཉིད་ལྟ་བ་གཉིས་ཨ་ནི་དངོས་གནས་དྲང་གནས་སྦྱངས་པ་དང་སྦྱངས་ནས་ཨ་ནི་བསྒོམས་པ་དང་བསྒོམས་ནས་ཨ་ནི་ཉམས་སུ་ལེན་པ་དང་དེ་ཚོ་བྱས་ནས་དགེ་སྦྱོར་བྱེད་ཡ་འདྲ་པོ་གཙོ་བོ་ད་དེ་འདྲས་ཅིག་ཡིན་ས་རེད། ད་དེ་ནི་ང་རང་ཚོ་སྐྱབས་མགོན་རིན་པོ་ཆེ་གིས་རྟག་པར་རེ་ཞིག་གསུང་ཡ་ད་དེ་རེད། ད་སྤྱིར་བཏང་ང་རང་ཚོ་དེ་མ་ཐུབ་པ་གིས་ཨ་ནི་ག་རེ་བྱེད་དགོས་རེད་ཟེར་ན། ད་ཅིག་མ་ཎི་བསག་ཡ་འདྲ་པོ། སྒྲོལ་མ་བསག་ཡ་འདྲ་པོ། ཨ་ནི་ཅིག་ད་དེ་འདྲའི་གང་ལྟར་གྲངས་གསོག་རིགས་དེ་བྱེད་ཡ་འདྲ་པོ། ད་དེ་འདྲའི་སྔགས་བགྲང་ཡ་འདྲ་པོ། ད་དེ་འདྲའི་བྱེད་བསྡད་ཡོད་རེད་བ། ད་དེ་ཚོ་སྤྱིར་བཏང་གི་མ་བསྡད་ཚེ་ཅིག་ཆུང་ཆུང་འདྲ་པོ་ཅིག་ཆགས་ཀྱི་རེད་བ། ད་གཙོ་བོ་འདྲ་པོ་ཞིག་ཞུ་ཡ་ཡིན་ན་ད་གིན་དེ་རེད། ཨ་ནི་སྐྱབས་མགོན་རིན་པོ་ཆེ་གིས་དུས་དང་རྣམ་པ་ཀུན་ཏུ་ཨ་ནི་རྦད་དེ་ང་རང་ཚོ་བོད་པ་བྱས། ཨ་ནི་ཧི་མ་ལ་ཡའི་རི་རྒྱུད་བྱས། ཨ་ནི་སོག་པོ་བྱས། དེ་ཚོ་ཨ་ནི་དད་པ་ཆེན་པོ་ཡོད་རེད། ཨ་ནི་དད་པ་དེ་གོ་འགྲིག་གི་མ་རེད། ཨ་ནི་དེ་ལ་ཡང་ཨ་ནི་བྱང་ཆུབ་སེམས་དང་སྟོང་ཉིད་ལྟ་བ་སྒོམ་དགོས་ཡ་རེད། ཨ་ནི་དེ་སོ་སོ་ཉམས་ལེན་བྱེད་དགོས་ཡ་དེ་དཔེ་གལ་ཆེན་པོ་རེད། དད་པ་བྱས་ནས་ཨ་ནི་དཔེ་ཅིག་སྟོན་པའི་གི་ཨ་ནི་ད་ཨ་ནི་རྒྱལ་བ་རིན་པོ་ཆེ་གིས་ཨ་ནི་སོ་སོ་བ་སྡིག་སྒྲིབ་དེ་མེད་པ་བཟོ་ཡ་འདྲ་པོ་དང་། དེ་འདྲས་ཀྱི་རེ་བ་རྒྱག་ཡ་འདྲ་པོ་དང་དེ་འདྲས་བྱས་ན་ཡོང་གི་མ་རེད། སྟོན་པས་ཀྱིས་ནི་བདག་ཉིད་བདག་གི་མགོན་ཡིན། བདག་ཉིད་བདག་གི་སྐྱབས་ཡིན་གསུངས་ཡོད་རེད། དེ་ཡིན་ཙང་ཨ་ནི་སྟོན་པས་ནི་ག་རེ་གསུངས་པ་རེད་ཟེར་ན། འགྲོ་བའི་སྡུག་བསྔལ་ཕྱག་གིས་མི་སེལ་ལ། ཉིད་ཀྱི་རྟོགས་པའང་གཞན་ལ་འཕོ་མི་ནུས་ཅེས་གསུངས། ཆོས་ཉིད་བདེན་པ་བལྟས་པས་གྲོལ་བར་འགྱུར་ཟེར་ཡ་རེད་པ། གཙོ་བོ་རང་པོ་དེའི་སྐོར་ལ་ཡང་ཉམས་ལེན་བྱེད་དགོས་ཀྱི་ཡོད་ས་རེད། འོ་དེ་འདྲས་ཅིག་རེད་ཤག་ཨ་ནི་ཉམས་ལེན་བྱེད་སྟངས་འདྲ་པོ་དེ་ད་གཙོ་བོ་ད་བྱང་ཆུབ་སེམས་དང་སྟོང་ཉིད་ལྟ་བ་གཉིས་རེད། ད་དེ་བྱང་ཆུབ་སེམས་མེད་ན་ནི་སངས་རྒྱས་ཀྱི་གོ་འཕང་ཐོབ་ཐུབ་ཀྱི་ཡོད་མ་རེད། སྟོང་ཉིད་ལྟ་བ་མེད་ན་ནི་ཐར་པ་ཐོབ་ཐུབ་ཀྱི་ཡོད་མ་རེད། དེ་མགོན་པོ་ཀླུ་སྒྲུབ་ཀྱིས་ཨ་ནི་རྦད་དེ་གང་དག་སྟོང་ཉིད་མི་ཤེས་པས། དེ་ནི་ཐར་པའི་རྟེན་མ་ཡིན། འགྲོ་དྲུག་སེམས་ཅན་རྣམས། རྨོངས་པ་དེ་ཡིས་འཁོར་བར་འགྱུར། ཞེས་བྱ་བ་དེ་གསུངས་ཡོད་རེད། དེ་ཡིན་ཙང་ཨ་ནི་སྟོང་ཉིད་ལྟ་བ་དང་བྱང་ཆུབ་གཉིས་དེ་ད་ཐབས་ཤེས་གཉིས་ཟེར་དུས་པ་ལ་ཐབས་ཤེས་གཉིས་ཡ་མ་བྲལ་བ་དགོས་རེད་བྱས་བྱས། ཨ་ནི་འོ་ད་དེ་གཉིས་ད་རྦད་དེ་གལ་ཆེ་ཤོས། ཨ་ནི་ས་ག་ཟླ་བའི་ནང་ལ་ཡ་ཉམས་ལེན་དང་དགེ་སྦྱོར་བྱེད་ཡ་འདྲ་པོ་གལ་ཆེ་ཤོས་ད་དེ་གཉིས་རེད། ད་དེ་གཉིས་ཀྱི་བྱེད་ཐུབ་མཁན་གྱི་གང་ཟག་གིས་ཨ་ནི་ཡང་མར་དམན་པའི་ཕྱོགས་ལ་བྱས་ན་ཨ་ནི་ཡང་དེ་འགྲིག་གི་ཡོད་མ་རེད། སྤྱོད་འཇུག་ནང་ལ་ཡང་ཨ་ནི་སོ་སོ་དམན་པའི་ཕྱོགས་ལ་སྦྱར་མི་བྱ་ཟེར་བྱས་ཏེ། སོ་སོ་མར་དམའ་ས་ལ་མར་སྦྱར་རྒྱུ་ཡོད་མ་རེད། སོ་སོ་གིས་སྦྱར་རྒྱུ་ཡོད་མ་རེད་ལ། གཞན་ལ་སྦྱར་བཅུག་རྒྱུ་ཡོད་མ་རེད་ཟེར་བྱས། སོ་སོ་ཆེན་པོ་ཡར་བྱེད་ཐུབ་མཁན་དེ་ཚོ་གིས་ཆེན་པོ་བྱེད་དགོས་རེད། མཐོ་ས་དེ་ནི་འོ་དེ་འདྲས་བྱས་ནས་སྤྱོད་འཇུག་ནང་ལ་དེ་འདྲས་ཀྱི་ལུང་ཅིག་ཡོད་རེད། འོ་དེ་ཡིན་ཙང་ཨ་ནི་ད་གཙོ་བོ་སོ་སོ་གལ་ཆེ་ཤོས་ལ་ཡ་ཨ་ནི་འོ་དེ་ཉམས་ལེན་བྱེད་སྟངས་འདྲ་པོ་དེ་རེད། ད་དེ་ནས་མི་ཤེས། དེ་ནས་མར་རིམ་པ་གཉིས་པ་འདྲ་པོ་དེ་གི་ད་ཅིག་སྒྲོལ་མ་བསག་ཡ་འདྲ་པོ། མ་ཎི་བསག་ཡ་འདྲ་པོ། ད་དེ་ནས་མར་བྱས་བྱས་ཨ་ནི་དུ་རེ་མར་གཏོང་དགོས་རེད། ད་དེ་ནས་མར་རིམ་པ་གསུམ་པ་འདྲ་པོ་དེ་གི་ཨ་ནི་ཅིག་ད་ག་རེ་ཟེར་རེད། མཆོད་མེ་འདྲ་ཕུལ་ཡ་འདྲ་པོ། ད་ཅིག་དེ་འདྲས་ཙག་ཏི་མིག་ཏི་འདྲ་པོ་དེ་འདྲས་ཅིག་བྱས་སྡོད་ཡ་འདྲ་པོ། དེ་འདྲས་འོ་དེ་འདྲས་མང་པོ་བྱེད་ཀྱི་འདུག་འོ་ད་དེ་འདྲས་ར་བྱེད་ཡ་རེད། ཨ་ནི་ད་གང་ལྟར་གལ་ཆེ་ཤོས་དེ་རིམ་པ་གཉིས་པ་དང་གསུམ་པ་གི་ཨ་ནི་གལ་མ་ཤེས་ན་ཨ་ནི་སྟོན་པ་ཤཱཀྱ་ཐུབ་པ་གི་སྔོན་ཆད་ཨ་ནི་བྱང་ཆུབ་ཐུགས་བསྐྱེད་པ་དང་སྟོང་ཉིད་ལྟ་བ་རྫོགས་པ་དང་ཨ་ནི་དེ་འདྲས་ཀྱི་ནང་བཞིན་ཨ་ནི་ད་ལྟའི་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་རྒྱལ་བ་བསྟན་འཛིན་རྒྱ་མཚོ་གི་བྱང་ཆུབ་ཀྱི་སེམས་བསྐྱེད་པ་དང་ཨ་ནི་སྟོང་ཉིད་ཀྱི་ལྟ་བ་གི་ཨ་ནི་སེམས་ཅན་ཡར་འདྲེན་ཐབས་ཀྱི་དགོངས་པ་བཞེས་པ་དེ་ཚོ་ཨ་ནི་རྦད་དེ་འོ་ད་དེ་ནང་བཞིན་ངས་ཡོང་བ་ཤོག་ངས་བྱེད་ཐུབ་པ་ཤོག་ངས་བྱེད་ཀྱི་ཡིན་བསམ་པའི་གི་ཨ་ནི་ཁོ་རང་ཚོ་མཛད་པ་ནང་བཞིན་ངས་བྱེད་ཐུབ་པ་ཤོག་བྱེད་ཐུབ་པ་ཡོང་བ་ཤོག་བྱེད་ཀྱི་ཡིན་བསམ་པའི་གི་སེམས་ཤུགས་འདྲ་པོ་དང་སྨོན་ལམ་དང་དེ་འདྲ་བརྒྱབ་ཡིན་ན་ཨ་ནི་ཕན་ཐོགས་ཆེན་པོ་ཡོད་རེད། ད་ཁོ་རང་ཚོ་གི་མཛད་པ་ནང་བཞིན་བྱེད་ཡག་གི་ཨ་ནི་བསམ་བློ་བཏང་ཡག་དེ་དཔེ་གལ་ཆེན་པོ་ཡོད་རེད། ད་འོ་དེ་འདྲ་ཅིག་ཞུ་ཡ་ཡིན། ལགས་སེ། ད་ང་ཚོ་དུས་ཚོད་ལ་ཚོད་འཛིན་བྱེད་དགོས་ཡོད་ཙང་ཨ་ནི་དེ་རིང་ད་གནས་འདྲི་ཞུ་ཡ་ད་ག་ཡིན། ཨ་ནི་དེ་རིང་ཡང་བསྐྱར་སེ་ར་བྱེས་ཀྱི་བསམ་བློ་ཁང་ཚན་གྱི་དགེ་འདུན་པ་རྒྱལ་མཚན་བསྟན་དར་ལགས་ནས་ཨ་ནི་ད་ས་ག་ཟླ་བའི་དུས་ཆེན་དེ་ངོ་སྤྲོད་ཞིབ་ཕྲ་ཞིག་གནང་སོང་། དེའི་ཐོག་ལ་ཐུགས་རྗེ་གནང་ཞུ་གི་ཡིན། ལགས་སོ། གོ་སྐབས་གནང་བ་ཐུགས་རྗེ་ཆེ། ཐེངས་འདིའི་བདུན་རེའི་དཔྱད་བརྗོད་གླེང་སྟེགས་ཀྱི་ལས་རིམ་ནང་། རྒྱལ་མཚམས་མེད་པའི་གསར་འགོད་མཐུན་ཚོགས་ཀྱིས་ཕྱི་ལོ་2023ལོའི་གསར་འགོད་རང་དབང་གི་གནས་སྟངས་གསལ་བའི་རྒྱལ་ཁབ་ཀྱི་ཐོ་གཞུང་བཏོན་པའི་ནང་། རྒྱལ་ཁབ་180ཁོངས་ནས་རྒྱ་ནག་དེ་བཞིན་179པར་བཏོན་ཏེ་སྡུག་ཤོས་གཉིས་པར་མིང་འདོན་བྱས་འདུག་ན། རྒྱ་ནག་ནང་གི་གསར་འགོད་རང་དབང་གི་གནས་བབ་ཇི་འདྲ་ཡོད་མེད་ཀྱི་ཐད། བཀྲ་ཤིས་དབང་ཕྱུག་ལགས་དང་བསྟན་འཛིན་བདེ་སྐྱིད་ལགས་ཀྱིས་གླེང་མོལ་ཞུས་པ་དེ་བསྐྱར་དུ་གསན་རོགས་གནང་། The very lifeblood of human rights. But for three decades, on World Press Freedom Day, the international community has celebrated the work of journalists and media workers. This day highlights a basic truth. All our freedom depends on press freedom. Freedom of the press is the foundation of democracy and justice. It gives all of us the facts we need to shape opinions and speak truth to power. And as this year's theme reminds us, press freedom represents the very life. གསན་མཁན་རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ད་ད་ལྟ་གོང་དུ་གསན་པའི་སྒྲ་འདི་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་སྤྱི་ཁྱབ་དྲུང་ཆེ་སྐུ་ཞབས་ཨན་ཊོ་ནི་ཡོ་གུ་ཊེ་རེས་ལགས་རེད། ད་ད་ལྟ་ཁོ་རང་གིས་གཏམ་བཤད་གནང་ཡས་འདི་ཕྱི་ཟླ་ལྔ་པའི་གི་ཚེས་3སྟེ། རྒྱལ་སྤྱིའི་གསར་འགོད་རང་དབང་གི་ཉིན་མོའི་གི་གཏམ་བཤད་འདི་ཆགས་བསྡད་ཀྱི་འདུག་ད་ད་ལྟ་རྣམ་པ་ཚོས་ཀྱི་སྒྲ་འཇུག་འདི་གསན་པ་ནང་བཞིན་རེད། གཞི་རྩའི་ད་ལོ་རྟག་པར་རེ་བཞིན་ཕྱི་ཟླ་ལྔ་པའི་གི་ཚེས་3ཉིན་དེ་རྒྱལ་སྤྱིའི་ནང་ལོགས་ལ་ཅིག་འགྲོ་བ་མིའི་ཐོབ་ཐང་དང་འབྲེལ་བྱས་ཨ་ནི་ལྷག་པར་དུ་གསར་འགོད་རང་དབང་འདི་ད་གལ་ཆེ་ཆུང་ག་འདྲས་ཡིན་མིན་གྱི་ཐད་ལ་ནན་བརྗོད་ཀྱི་ཆེད་དུ་ཉི་མ་འདི་སྲུང་བརྩི་ཞུ་གི་ཡོད་རེད། ད་ད་ལྟ་ཁོ་རང་གི་གཏམ་བཤད་འདི་ལོའི་གི་གཏམ་བཤད་ནང་ལོགས་གསུངས་པ་ནང་བཞིན་རེད། འདས་ལོར་སྤྱི་ལོ་2022ལོ་འདིའི་ནང་ལོགས་ལ་འཛམ་གླིང་ཁྱོན་ཡོངས་ནང་ལོགས་ལ་ད་གསར་འགོད་རང་དབང་དང་འབྲེལ་བྱས་གསར་འགོད་པ་67ཙམ་ཅིག་འདི་འདྲས་ད་འདས་གྲོངས་སུ་ཕྱིན་པའི་གི་ གནས་ཚུལ་ཐོན་ཡོད་རེད། ད་འདི་བརྒྱ་ཆ་ལ་ཕབ་པ་ཡིན་ན་ཅིག་དེ་སྔ་དང་བསྡུར་བ་ཡིན་ན་ཧ་ལམ་བརྒྱ་ཆ་50་ཞིག་ད་མང་དུ་ཕྱིན་པའི་གི་གྲངས་འབོར་ཅིག་ལ་ངོས་འཛིན་བྱས་བསྡད་ཀྱི་འདུག་ཨ་ནི་ད་རེས་ད་ཅིག་རྒྱལ་སྤྱིའི་ད་གསར་འགོད་རང་དབང་གི་ཉིན་མོ་དེ་གཞི་རྩའི་མཉམ་འབྲེལ་རྒྱལ་ཚོགས་ཀྱིས་གཏན་འབེབས་བྱས་པའི་གི་ཉིན་མོ་གལ་ཆེ་ཅིག་ཆགས་བསྡད་ཡོད་རེད། སྤྱི་ལོ་1993་ལོ་ལ་ད་ད་ལྟ་ཉིན་མོ་དེ་སྲུང་བརྩི་ལོ་ལྟར་བྱེད་ཀྱི་ཡོད་དུས་ད་ལན་ལོ་ངོ་30་འཁོར་བའི་གི་ཉིན་མོ་ཅིག་ཆགས་བསྡད་ཀྱི་འདུག་ད་རིང་དཔྱད་བརྗོད་གླེང་སྟེགས་ཀྱི་ལེ་ཚན་འདིའི་ནང་ལོགས་ལ་ཅིག་རྒྱལ་སྤྱིའི་ཁྱོན་ཡོངས་ནང་གསར་འགོད་རང་དབང་གི་ད་གནས་བབ་དེ་ག་འདྲས་ཅིག་ལ་གྱུར་ཡོད་མེད་དང་། ཨ་ནི་ལྷག་པར་དུ་ད་རྒྱ་ནག་ནང་ལོགས་ཆ་མཚོན་པ་ཡིན་ན་ད་རེས་ཉེ་ཆར་གསར་འགོད་རང་དབང་གི་དང་འབྲེལ་བྱས་སྙན་ཐོ་ཅིག་དེ་འདྲས་འདོན་སྤེལ་བྱུང་ཡོད་རེད། སྙན་ཐོ་འདིའི་གཞི་བཟུང་རྒྱ་ནག་ལ་ཆ་མཚོན་པ་ཡིན་ན་འདས་ལོར་དང་བསྡུར་བ་ཡིན་ན་ད་ད་དུང་ཡང་གསར་འགོད་རང་དབང་གི་གནས་བབ་ཅིག་སྡུག་ཏུ་ཕྱིན་པའི་གི་ཡོངས་གྲགས་འདི་འདྲའི་གནང་བཞག་ད་རེས་གནད་དོན་འདི་ཚང་མའི་སྐོར་ལ་གླེང་སློང་ཞུ་ཡས་ཡིན། ད་རེས་ལེ་ཚན་འདིའི་ནང་མཉམ་ཞུགས་བྱེད་མཁན་གཅིག་ང་བསྟན་འཛིན་བདེ་སྐྱིད་ཡིན། གཅིག་ང་བཀྲ་ཤིས་དབང་ཕྱུག་ཡིན། གོང་དུ་ད་བསྟན་འཛིན་བདེ་སྐྱིད་ལགས་ངོ་སྤྲོད་གནང་བ་ནང་བཞིན་བྱས་བྱས་ཕྱི་ལོ་1993་ཕྱི་ཟླ་12་ནང་ལོགས་ལ་ཡང་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་ཆེན་ཐོག་ལ་ནི་འཛམ་བུ་གླིང་གི་ད་གསར་འགོད་རང་དབང་ཉིན་མོ་ཞེས་སྲུང་བརྩི་ཞུ་དགོས་ཀྱི་འདུག་ཟེར་ཅིག་གཏན་འབེབས་བྱུང་བ་རེད། ད་དེ་ཡང་གཙོ་བོ་ཨ་ནི་མཉམ་འབྲེལ་རྒྱལ་ཚོགས་ཀྱི་ཤེས་ཡོན་དང་སྤྱི་ཚོགས་ད་ག་ནང་བཞིན་དཔལ་འབྱོར་དང་འབྲེལ་བའི་གི་ད་ལྟ་ཚོགས་འདུ་ཅིག་གི་ཐོག་ནས་བཀའ་མོལ་གནང་བྱས་ད་ཐག་གཅོད་བྱུང་བསྡད་པ་ཅིག་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ད་དེའི་ནང་གཙོ་བོ་དེ་ཕྱི་ཟླ་5་པའི་ཚེས་3་ཉིན་མོ་དེ་ལ་ཡ་ད་ག་ད་འཛམ་བུ་གླིང་ནང་ལོགས་ལ་ཡ་གསར་འགོད་རང་དབང་གི་ལྟ་གྲུབ་དེ་གལ་གནད་གལ་ཆེན་པོ་ཡིན་པ་འདི་ཁྱབ་སྤེལ་བཏང་ཡ། གཉིས་པ་དེ་ལ་ཡ་ད་འཛམ་བུ་གླིང་ནང་ལོགས་ལ་ཡ་གསར་འགོད་པ་མང་པོ་ཞིག་ཡོད་རེད། དེ་ནས་གསར་འགྱུར་བརྒྱུད་ལམ་འདི་གས་དེ་ལ་ཡ་དཔེར་ན་ཨ་ལས་ཡང་ཁག་ཅིག་མང་པོ་ཞིག་བཀག་བསྡད་ཀྱི་ཡོད་རེད་པ། གནས་ཚུལ་གོ་མ་བཅུག་ཡ་ལ་སོགས་པ་དེ་འདྲའི་རིགས་འདི་གས་འདི་ད་དཔེར་ན་བོད་ནང་ལོགས་ཐད་ཀར་འདི་འབྲེལ་བ་ཆགས་བསྡད་ཀྱི་ཡོད་རེད། གནས་ཚུལ་གོ་མ་བཅུག་ཡ་དེ་ཕྱིའི་གི་རང་དབང་གི་གནས་ཚུལ་གོ་མ་ཐུབ་ཡ། རྒྱ་ནག་གཞུང་གི་ཨ་ནི་ཆབ་སྲིད་ཀྱི་དྲིལ་བསྒྲགས་ཁོ་ན་མ་གཏོགས་ད་གོ་ཡ་མེད་པའི་གནས་ཚུལ་བོད་ནང་ལ་དཀའ་ངལ་འདི་ཆགས་བསྡད་ཀྱི་ཡོད་རེད། ད་གང་ལྟར་དོན་ཚན་གཉིས་པ་འདི་ཕྱིའི་གནས་ཚུལ་གོ་བཅུག་ཡ་དང་འདི་འདྲས་ཀྱི་མཐུན་རྐྱེན་འདི་གལ་ཆེན་པོ་ཡིན་པ་གཅིག་དེ་ནས་གསུམ་པ་དེ་ལ་ཡ་གསར་འགོད་པ་ད་གསར་འགོད་ཐོག་ལ་ལས་ཀ་བྱེད་མཁན་འདི་གའི་དེ་ལ་ཡ་རང་དབང་དགོས་ཡ་འདི་གལ་ཆེན་པོ་ཞེ་པོ་ཅིག་བརྩི་གི་ཡོད་རེད་པ། དེང་སང་འཛམ་བུ་གླིང་ནང་ལོགས་ལ་དཔེར་ན་གསར་འགྱུར་རང་དབང་ཟེར་དུས་ཙམ་པ་གཞན་གྱི་ཆབ་སྲིད་འགོ་ཁྲིད་ཅིག་གི་མར་སྐུལ་འདེད་ཀྱི་འོག་ལ་འགྲོ་བ་མ་ཡིན་པ། དངོས་ཡོད་གནས་ཚུལ་ཨ་ལས་གསར་འགྱུར་གྱི་ད་ང་ཚོ་ད་ལྟ་གསར་འགོད་རིག་པའི་ཐོག་ལ་ཡ་ད་ང་ཚོ་ཕྱག་ལས་ལས་ཀ་བྱེད་བསྡད་མཁན་འདི་རེད། ང་ཚོ་འདི་དཔེར་ན་ང་ཚོ་སློབ་གྲྭའི་ནང་ལ་ཡ་ད་ཨ་ལས་གསར་འགྱུར་རིག་པའི་སྒང་སློབ་སྦྱོང་སྤྲད་པའི་སྐབས་ལ་ཡིན་ན་ཡང་གཞན་གྱི་བཀོད་ཇུས་འོག་ལ་མ་སོང་བ་བྱེད་དགོས་ཡ་འདི་གལ་ཆེན་པོ་ཞེ་པོ་ཅིག་ད་གསར་འགོད་རང་དབང་གི་ཐོག་ནས་རང་དབང་རང་སྐྱོང་འདི་ཞེ་པོ་ཅིག་གནད་འགག་ཅིག་བརྩི་གི་འདུག་ད་འདི་རང་དབང་འདི་སྲུང་སྐྱོབ་བྱེད་དགོས་རེད་ཟེར་ཡ་འདི་དཔེ་མི་སྲིད་པའི་གལ་ཆེན་པོ་བརྩི་གི་རེད། བྱེད་དུས་ཙམ་པ་ཉིན་མོ་འདི་ལ་ཡ་དཔེར་ན་གསར་འགྱུར་བརྒྱུད་ལམ་ཁག་གི་རང་དབང་གི་གལ་གནད་འདི་ཨ་ནི་བརྒྱུད་བསྒྲགས་བྱེད་དགོས་ཀྱི་རེད། དེ་ལ་ཡ་དཀའ་ངལ་མ་འཕྲད་ཡ་དང་འདི་འདྲའི་ཐོག་ལ་ཡ་སྲུང་སྐྱོབ་བྱེད་དགོས་ཡ་འདི་གལ་གནད་གཅིག་དང་། དེ་ནས་ད་ལྟ་གསར་འགོད་པ་རང་གིས་ད་དཔེར་ན་ད་ང་ཚོ་དཔེར་ན་ད་ར་ཤི་ཡ་དང་ཡུཀ་རེན་དང་ཨ་ནི་ཅིག་བོད་དང་རྒྱ་ནག་ནང་དུ་བ་ཡིན་ན་ད་གསར་འགོད་པ་ཕྱིན་པ་ཡིན་ན་དུ་བ་ཅིག་རྒྱ་ནག་གཞུང་གི་གནས་ཚུལ་ཅིག་ལ་ཡ་ཏོག་ཙམ་ཅིག་མཐོ་དམན་ཅིག་ཤོར་བ་ཡིན་ན་ལམ་སང་འཇུ་བཟུང་བྱེད་ཡ་དང་བཙོན་འཇུག་བྱེད་ཡ་དང་ཐ་ན་དམར་བསད་བྱེད་ཡ་ད་ད་གིན་གོང་དུ་བསྟན་འཛིན་བདེ་སྐྱིད་ལགས་བིགས་ཅིག་བཀའ་གནང་སོང་སྟེ་འཛམ་བུ་གླིང་རྒྱལ་ཡོངས་ཀྱི་གནས་བབ་ཐོག་ནས་བཀའ་གནང་བ་རེད། གཉིས་ནས་ཅིག་ད་རྒྱ་ནག་རང་གི་གནས་བབ་ཐོག་ནས་ང་ཚོ་དེ་དེ་རིང་གོ་བསྡུར་ཞུ་དགོས་ཡ་གནད་འགག་ཅིག་ཆགས་ཀྱི་རེད་བསམ་གི། ད་དཔེར་ན་ང་ཚོ་བོད་དང་འབྲེལ་བ་ཆགས་ཡོང་སའི་གི་གནས་བབ་འདི་རྒྱ་ནག་ལ་ཡ་ཐུག་བསྡད་ཀྱི་ཡོད་རེད། བྱེད་དུས་ཙམ་པ་ད་རྒྱ་ནག་རང་གི་གནས་བབ་ལ་ད་འདས་པའི་ལོ་21་ནང་ལོགས་ལ་གསར་འགྱུར་བརྒྱུད་ལམ་གྱི་རང་དབང་དང་གནས་བབ་ཀྱི་ཐོག་ལ་ག་རེ་ཞུ་དགོས་རེད། སྙན་ཐོ་བཏོན་ཡ་འདི་སྙན་ཐོ་ཟེར་དགོས་རེད་པ། ད་གནས་བབ་འདི་མཚུངས་བསྡུར་བྱེད་ཡ་གི་གྲངས་ཀ་ཅིག་ཡོད་རེད། འདི་བཏོན་ཡ་འདི་ལོ་21་འགྲོ་འདུག་ཨང་། ལོ་21་ནང་ལོགས་ལ་ད་ལོ་2023་འདི་རྒྱ་ནག་གི་གནས་བབ་སྡུག་ཤོས་ལ་ཡ་ད་མིང་འདོན་བྱས་འདུག་ཨང་། ད་འདི་ཞེ་པོ་ཅིག་དོ་སྣང་བྱེད་དགོས་ཡ་འདི་སྡུག་ཤོས་འགྲོ་བ་འདི་གིས་བོད་ནང་ལོགས་ལ་ཤུགས་རྐྱེན་ག་རེ་འགྲོ་གི་ཡོད་རེད་ཟེར་ཡ་འདི་ཞེ་པོ་ཅིག་གནད་འགག་ཆགས་བསྡད་ཀྱི་ཡོད་རེད། ཨ་ནི་དང་པོ་དེ་ཨ་ལས་ད་ལྟ་རྒྱ་ནག་རང་གི་ཐོག་ལ་ད་འདི་འདྲའི་གནས་སྟངས་སྡུག་རུ་ཕྱིན་ཤག་ཟེར་ཡ་འདི་ག་རེ་བྱས་ནས་ཕྱིན་པ་རེད་ཟེར་བྱས་ང་ཚོ་ད་ལྟ་ཤར་ཨེ་ཤི་ཡའི་གི་གསར་འགོད་རྒྱལ་མཚམས་མེད་པའི་གསར་འགོད་མཐུན་ཚོགས་ཀྱི་གཙོ་འཛིན་ལ་ཡ་འབྲེལ་བ་ཞུས་པ་ཡིན། ད་སེ་ཌྲིག་ཨལ་བི་ཡ་ནི་ཁོ་རང་གིས་གསུང་ཡ་ལ་ཡ་རྒྱ་ནག་གི་ལས་དོན་བྱེད་ཕྱོགས་འདི་དང་ཞི་ཅིན་ཕིང་གི་ཆབ་སྲིད་ཀྱི་ལྟ་བ་འཛིན་སྟངས་རེད། གསར་འགོད་པའི་གི་ཐོག་ལ་བརྒྱུད་ལམ་ཁག་གི་ཐོག་ལ་ལྟ་སྤྱོད་འཛིན་སྟངས་འདི་བྱང་ཀོ་རི་ཡ་ནང་བཞིན་འདུག་བྱང་ཀོ་རི་ཡའི་ཕྱོགས་ལ་ཉེ་རུ་འགྲོ་གི་འདུག་འདས་པའི་ལོ་གཅིག་ནང་ལོགས་ལ་ཡ་གསར་འགོད་པ་114་ཙམ་འཇུས་ཤག་ད་ཁོང་ཚོ་འདི་འདྲས་ཅིག་གི་ཐོག་ནས་གང་ལྟར་ཞིབ་འཇུག་བྱས་ནས་ཆབ་སྲིད་ཀྱི་རང་དབང་། སྤྱི་དམངས་ཀྱི་རང་དབང་། གནས་ཚུལ་འགྲོ་རྒྱུག་གི་རང་དབང་། ཨ་ནི་ད་ཁྲིམས་ལུགས་ཀྱི་ཐོག་ནས་ཡང་ཁྱད་པར་ག་རེ་འགྲོ་གི་ཡོད་རེད། སྤྱི་ཚོགས་ཐོག་ལ་ཁྱད་པར་ག་རེ་འགྲོ་གི་ཡོད་རེད། བདེ་འཇགས་ཀྱི་ཐོག་ནས་ཁྱད་པར་ག་རེ་འགྲོ་གི་ཡོད་རེད། དེ་གས་དེ་ཨང་ཀི་སྤྲད་ཀྱི་འདུག་ཨང་ཀི་སྤྲད་བྱས་གང་ལྟར་ འདས་པའི་2022ལོ་ལ་ཡང་175པ་དེ་རེད་དེ། རྒྱལ་ཁབ་180ནང་ནས་མཇུག་ནས་ཡང་བརྩིས་པའི་ལྔ་པ་དེ་རེད་དེ། ད་ལོ་སྡུག་ཤོས་ཨ་ནི་བྱང་ཀོ་རི་ཡའི་གི་རྗེས་ལ་ཨང་གཉིས་པ་ལ་ཡང་མིང་འདོན་བྱས་འདུག་ད་འདི་ལོ་21ནང་སྡུག་ཤོས་དེ་རེད་ཅེས་གསུང་གི་འདུག་འདིའི་སྐོར་ལ་ད་ལྟ་ང་ཚོ་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གི་འགན་འཛིན་ཚེ་རིང་མཚོ་མོ་ལགས་ལ་ཡང་བཀའ་འདྲི་ཞུས་པ་ཡིན། རྒྱ་ནག་ནང་ལོགས་ལ་གནས་སྟངས་སྡུག་རུ་འགྲོ་ཡ་འདི་ག་རེ་བྱས་ནས་རེད་ཞུས་དུས་ཁོ་རང་གིས་གསུང་ཡ་ལ་ཡང་ཀོ་བིད་ཀྱི་ནད་ཡམས་སྐབས་དེ་ལ་ཡང་ཨ་ནི་རྒྱ་ནག་གཞུང་ལ་ཡང་ལག་ཆ་འདྲ་པོ་ཅིག་ཆགས་པ་རེད། ལས་སླ་པོ་ཞེ་པོ་ཆགས་པ་རེད་ཅེས་དེ་འདྲ་གསུང་གི་འདུག་འདི་འདྲ་པིག་ཅིག་འདི་མཚམས་དེ་ལ་ཡང་སྙན་སྒྲོན་ཞུ་གི་ཡིན། ད་འདི་ནད་ཡམས་འདི་རེད། ནད་ཡམས་ལ་ཐུག་གི་ཡོད་རེད། གཙོ་བོ་སྐབས་སུ་གསར་འགོད་རང་དབང་གཅིག་པུ་མ་རེད། སྤྱི་ཡོངས་ཀྱི་ད་འགྲོ་བ་མིའི་ཐོབ་ཐང་ལ་དོ་ཕོག་ཆེན་པོ་སླེབས་བྱས་དམ་དྲག་ཤུགས་ཆེན་པོ་ཞེ་པོ་ཅིག་ཆགས་ཡོད་རེད། ད་འདི་ནད་ཡམས་སྐབས་སུ་སྤྱིར་བཏང་ནས་ད་དེ་ཚོ་ཡོད་པར་རྒྱུན་ལྡན་འདྲ་བོ་རེད། དམ་དྲག་དེ་ཚོ། ཡིན་ནའི་ད་ནད་ཡམས་སྐབས་སུ་ཨ་ནི་རྒྱ་ནག་གཞུང་ལ་ག་ལབ་དགོས། ད་ཁོང་ཚོ་ལ་ལག་པ་འཆང་ས་འདྲ་བོ་ཅིག་རག་ཡོད་རེད་བ། ད་འདི་ནད་ཡམས་རྐྱེན་གྱིས་ཨ་ནི་ཆ་ཚང་ཅིག་ལ་ཁོང་ཚོ་དམ་དྲག་བྱས་བྱས། ད་ང་ཚོ་བོད་ནང་ལོགས་ལ་ཡང་ད་ག་རང་གནས་ཚུལ་ཆགས་རེད། ཅིག་དངོས་སུ་ད་ཅིག་གསར་འགོད་པ་མེད་ནའི་གི་ཡང་མི་མང་གི་གསར་འགོད་པ་མང་པོ་ཅིག་གིས་མི་མང་གི་གསར་འགོད་པ་འདྲ་བོ་བྱས་ནས། ད་གང་ཅི་ནི་དངོས་ཡོད་གནས་སྟངས་ག་རེ་ཡིན་པ་དེ་ཚོ་ཁོང་ཚོ་གིས་འདི་མ་ཅིག་བཤད་ཡོང་དུས་ཙམ་པ་ལ་ནི་འཇུ་བཟུང་བྱེད་ཡ་དང་ཉེན་བརྡ་བཏང་ཡ་དང་ཆད་པ་བཅད་ཡ་དང་དེ་འདྲའི་གནས་ཚུལ་མང་པོ་ཅིག་ཆགས་ཡོད། འདི་དང་གཅིག་མཚུངས་ཅིག་ད་ད་ལྟ་རྒྱ་ནག་སྐམ་ས་ནང་ལོགས་ལ་གི་གསར་འགོད་པ་མང་པོ་ཅིག་ནད་ཡམས་ནང་སྐབས་སུ་ཨ་ནི་གནས་ཚུལ་བཏོན་བྱས། ཨ་ནི་གཞུང་གིས་འདི་ལ་ཅིག་ག་ལབ་དགོས་རེད། མ་དགའ་ཡ་གི་རྣམ་འགྱུར་སྟོན་ཙང་ཨ་ནི་འཇུ་བཟུང་བྱེད་པའི་གི་གནས་སྟངས་འདི་འདྲ་མང་པོ་ཆགས་བྱས། ད་ད་ལྟ་སྐྱབས་བཅོལ་ལ་དེ་འདྲ་མང་པོ་འགྲོ་མཁན་ཡོད་རེད། དེང་སང་རྒྱ་རིགས་ཀྱི་གསར་འགོད་པ་མང་པོ་ཅིག་ནད་ཡམས་སྐབས་སུ་ད་ཅིག་དཀའ་ངལ་འཕྲད་ཀྱོག་ཀྱང་ཆ་ཚང་ཅིག་ནད་ཡམས་སྐབས་སུ་ད་ཁོང་ཚོ་གི་གཞུང་གིས་མ་དགའ་ཡ་གི་ད་གཞུང་གིས་དངོས་ཡོད་གནས་སྟངས་མ་ཤེས་སྐྱག་རྫུན་ཉེན་ཁ་བཤད་རྒྱུ་དེ་ལ་ད་ཁོང་ཚོ་གིས་དེ་མིན་པ་བྱས་དེ་གནས་ཚུལ་དངོས་གནས་དེ་མང་པོ་ཅིག་ཁོང་ཚོ་བཏོན་ཡོད་ཙང་། ད་ད་ལྟ་ཅིག་ཁོང་ཚོའི་གནས་སྟངས་དེ་ཆགས། ད་ལྟ་ཉེ་ཆར་ད་ལྟ་ཕ་གི་ལ་ད་ལྷག་བསྡད་ཀྱོག་གི་གསར་འགོད་པ་མང་པོ་ཅིག་འཇུ་བཟུང་བྱས་བྱས། ཨ་ནི་ཕལ་ཆེར་གཅིག་ཁ་སང་ཉེ་ཆར་གི་བཙོན་འཇུག་བྱས་སོང་བསམ་སོང་། ཁྲིམས་ཐག་བཅད་སོང་བསམ་སོང་། ཇི་ལྟར་ད་ད་ལྟ་ཁོང་ཚོ་མྱངས་དང་མྱངས་བཞིན་པ་རེད། ད་དེ་བྱེད་དུས་ཙམ་པ་ལ་ད་སྡུག་ཤོས་ལབ་ནའི་འགྲིག་གི་རེད། ད་ལོ་མང་པོ་ཅིག་ནང་ལོགས་ལ་ད་ད་ལྟ་དུས་ཚོད་དེ་ད་ཅི་ལྟར་མེད། གསར་འགོད་རང་དབང་གཅིག་པུ་རེད་བསམ་གྱི་མི་འདུག་སྤྱི་ཡོངས་ཐོག་ནས་འགྲོ་བ་མིའི་ཐོབ་ཐང་གནས་སྟངས་སྐོར་ལ་དཔེ་ཛ་དྲག་པོ་ཆགས་བསྡད་ཡོད་རེད། ད་ལྟ་རྒྱ་ནག་ཡོངས་སུ་ནང་ལོགས་ལ་ད། ནམ་རྒྱུན་ན་ང་ཚོ་གི་བོད་པ་དང་བོད་པའི་གི་ས་ཁུལ་དེ་བ་ལ་ད་དཀའ་ངལ་ཆེན་པོ་རེད་ལ་བཤད་བསྡད་ཡོད་རེད། རེད་དེ། ད་དེང་སང་རེད་སྐམ་ས་ནང་ལོགས། རྒྱ་ནག་སྐམ་ས་ནང་ལོགས་ཀྱི་མི་དེ་ཚོ་འགྲོ་བ་མིའི་ཐོབ་ཐང་གི་ལས་ཀ་བྱེད་མཁན་མང་པོ་ཅིག་བོད་དང་ཐད་ཀར་འབྲེལ་བ་མེད་རྒྱུ་དེ་ཚོ་གི་ད་ཛ་དྲག་གི་ནང་ལོགས་ལྷུང་བྱས། ད་དེང་སང་ལུང་པ་གཡུག་ནས་འགྲོ་དགོས་ཁེལ་གྱི་གནས་སྟངས་མང་པོ་ཆགས་བསྡད་ཡོད་རེད་ད། ལགས་རེད། ད་ད་ལྟ་བཀྲ་ཤིས་ལགས་ཀྱིས་འདིའི་གོང་ལ་གསུངས་པ་ནང་བཞིན་རེད། རྒྱ་ནག་དེ་བཞིན་ད་ཉེ་ཆར་དབྱིན་སྐད་ཐོག་ནས་ད་Reporters Without Borders ལབ་ནས་རྒྱལ་མཚམས་མེད་པའི་གསར་འགོད་ལྷན་ཚོགས་ཀྱིས་ཉེ་ཆར་རང་སྙན་ཐོ་འདོན་སྤེལ་གནང་བའི་ནང་ལོགས་ལ་རྒྱ་ནག་དེ་སླར་ཡང་ད་ཅིག་རྒྱལ་ཁབ་འཛམ་བུ་གླིང་ནང་ལོགས་ནས་རྒྱལ་ཁབ་གསར་འགོད་རང་དབང་ཆེས་སྡུག་ཤོས་ནང་ལོགས་ལ་ཡིན་པ་དེ་སྔ་ནས་ཆགས་བསྡད་ཡོད། ད་ད་ལྟ་ཡང་ད་ད་རེས་ཡང་ཨ་ནི་ཅིག་བྱང་ཀོ་རི་ཡ་མ་གཏོགས་ད་རྒྱ་ནག་འདི་ཧ་ལམ་འཛམ་བུ་གླིང་ནང་ལོགས་ནས་རྒྱལ་ཁབ་གསར་འགོད་རང་དབང་ད་བསྡུར་བ་ཡིན་ན་ལ་ཆ་མཚོན་པ་ཡིན་ན་སྡུག་ཤོས་ལ་ད་མིང་འདོན་དེ་འདྲས་བྱས་པའི་གི་སྙན་ཐོ་ཡོངས་གྲགས་བྱུང་ཡོད་རེད། ད་སྙན་ཐོ་འདི་གི་ལ་ཆ་མཚོན་པ་ཡིན་ན་འཛམ་བུ་གླིང་ནང་ལོགས་ལ་རྒྱལ་ཁབ་180ཙམ་གྱི་ནང་ལོགས་ལ་གསར་འགོད་རང་དབང་གི་ཐོག་ལ་དཔྱད་ཞིབ་དང་ཉམས་ཞིབ་བྱས་པའི་ཐོག་ནས་སྙན་ཐོ་འདོན་སྤེལ་ཞུ་བ་ཅིག་ཆགས་བསྡད་ཀྱི་འདུག་ད་ད་ལྟའི་འདི་གི་སྙན་ཐོ་འདིའི་ནང་ལོགས་ལ་ཅིག་རྒྱལ་ཁབ་ད་གསར་འགོད་རང་དབང་གི་གནས་བབ་ཀྱི་རྒྱལ་ཁབ་སྡུག་ཤོས་གསུམ་འདི་ཨེ་ཤི་ཡའི་གི་རྒྱལ་ཁབ་ཅིག་ཆགས་ཡོང་དུས་ཡང་རང་བཞིན་གྱིས་ཨེ་ཤི་ཡ་གི་རྒྱལ་ཁབ་དེ་དག་གཙོས་པའི་གི་སྤྱི་ཡོངས་ནས་ཨེ་ཤི་ཡ་རྒྱལ་ཁབ་ནང་ལོགས་ལ་ཅིག་གསར་འགོད་རང་དབང་དེ་འདྲའི་ཆེས་ད་སྡུག་ཤོས་ཆགས་དགོས་ཀྱི་རྒྱུ་མཚན་ག་རེ་བྱས་ནས་ཡོང་གི་ཡོད་པ་འདི་འདྲའི་ཐོག་ལ་ཡང་དཔྱད་ཞིབ་བྱེད་མཁན་མང་པོ་ཅིག་བྱུང་བསྡད་ཀྱི་འདུག་དཔྱད་ཞིབ་བྱེད་མཁན་རེད། ཉམས་ཞིབ་པ་ཁག་ཅིག་གིས་ད་རྒྱལ་ཁབ་འདི་ཚོ་ནང་ལོགས་ལ་ཁག་ཅིག་ནི་ད་རྒྱ་ནག་འདྲ་བོ་ཆ་མཚོན་པ་ཡིན་ན་ཅིག་དམར་ཤོག་རེད། ད་ག་ནང་བཞིན་ཅིག་མི་གཅིག་དབང་སྒྱུར་རིང་ལུགས་ཀྱི་ད་གཞུང་གཅིག་གི་འོག་ལ་ཡིན་དུས་རང་བཞིན་གྱིས་མི་མང་ལ་རང་དབང་མེད་པའི་གི་གནས་བབ་ཅིག་ཆགས་བསྡད་ཀྱི་འདུག་ཡང་ཁག་ཅིག་ནི་ཅིག་རྒྱལ་ཁབ་ནང་ལོགས་ལ་ཅིག་སྲིད་དབང་ད་དམངས་གཙོ་ཡིན་པ་ཡིན་ནའི་ཡང་གཞུང་འཛིན་མཁན་ཚོ་ཅིག་བརྟན་པོ་མེད་དུས་ཅིག་ལྐོག་ཟ་རུལ་སུངས་མང་པོ་ཡོང་དུས་རང་བཞིན་གྱིས་མི་མང་ལ་ཡང་དོ་ཕོག་ཕྱིན་བྱས་གསར་འགོད་རང་དབང་གནས་ཚུལ་མཁོ་སྤྲོད་བྱེད་ཡ་ལ་དོ་ཕོག་བཟོས་བྱས་ཡང་གསར་འགོད་རང་དབང་ལ་དོ་ཕོག་ཤུགས་ཆེན་པོ་ཅིག་ཕྱིན་པའི་གི་གནས་བབ་འོག་ལ་རང་དབང་མེད་པའི་གི་ད་ད་རེས་གྲངས་ཐོ་རེད། སྙན་ཐོ་འདིའི་ནང་ལོགས་ལ་ཐོན་པ་ཅིག་ཡང་ངོས་འཛིན་བྱས་བསྡད་ཀྱི་འདུག་ད་ད་ལྟ་ཅིག་རྒྱལ་མཚམས་མེད་པའི་གི་གསར་འགོད་ད་རང་དབང་འདི་ ཚོགས་པ་འདིའི་གི་ལོ་ལྟར་རེ་བཞིན་འདི་འདྲའི་སྙན་ཐོ་ཅིག་ཐོན་བསྡད་ཀྱི་ཡོད་རེད། སྙན་ཐོ་འདིའི་ནང་ལོགས་ལ་ཡིན་པ་ཡིན་ནའི་ཅིག་ལོ་ལྟར་རེ་བཞིན་རྒྱ་ནག་གཙོས་པའི་གི་ད་བྱང་ཀོ་རི་ཡ་རེད། ད་ག་ནང་བཞིན་ད་སུ་དཱན་དང་ཁ་ཆེ་རྒྱལ་ཁབ་ཁག་ཅིག་ད་ཨི་རན་ལ་སོགས་པ་འདིའི་རྒྱལ་ཁབ་ནང་ལོགས་ལ་ཅིག་ད་གསར་འགོད་རང་དབང་ཚོ་རང་དབང་མེད་པའི་གི་ཡོངས་གྲགས་ཆགས་བསྡད་ཀྱི་ཡོད་རེད་དེ། ཡིན་ནའི་ད་རྒྱ་ནག་ནང་ལོགས་ལ་ང་ཚོའི་གི་ད་ཅིག་དམིགས་བཀར་གྱི་ཅིག་དོ་སྣང་བྱས་པ་ཡིན་ན། འདས་པའི་ད་ཕྱི་ལོ་2022ལོ་ནང་ལོགས་ལ་ཡིན་ན། ད་ལྟ་བཀྲ་ཤིས་ལགས་ཀྱིས་གོང་དུ་གསུངས་སོང་ཅིག་ཏོག་དབྱིབས་རིམས་ནད་ཀྱི་ད་ཅིག་བཀག་འགོག་རེད། བཀག་འགོག་གི་བྱ་གཞག་ཁག་འདི་ཚོ་ཅིག་ལྷོད་ཡངས་ཕྱིན་པའི་གི་གནས་བབ་ཆགས་ཀྱི་ཡོད་རེད་དེ། གནས་སྟངས་འདི་འདྲའི་ཆགས་པ་ཡིན་ནའི་གསར་འགོད་པ་ཚོ་ལ་ཅིག་གསར་འགོད་རང་དབང་མེད་པའི་གི་ད་གནས་སྟངས་འདི་སྡུག་ཏུ་ཕྱིན་པའི་གི་གནས་ཚུལ་འདི་ད་ཅིག་ཐེར་འདོན་བྱས་ཡོང་དུས་མང་པོ་ཅིག་གིས་ད་སྲིད་འཛིན་ཞི་ཅིན་ཕིང་ཅིག་ད་རྒྱ་ནག་གི་སྲིད་འཛིན་སྤྱི་ལོ་2012ཀྱི་ད་ཟླ་གཞུག་13ནས་འགོ་བཙུགས་པ་ཆགས་རེད་དེ། ཡིན་ནའི་2023ལོ་ལ་ད་ཁོ་རང་ད་ཧ་ལམ་རྒྱ་ནག་གི་སྲིད་འཛིན་ད་ཅིག་མི་ཚེ་གང་ཚ་ཆགས་ཡས་ཀྱི་ཁོ་རང་ལ་སྐུ་དབང་ཐོབ་ཐང་འདི་བྱུང་བའི་རྗེས་ལ་ད་གསར་འགོད་རང་དབང་གི་གནས་བབ་འདི་དེ་སྔ་ལས་ད་ཤུགས་ཆེ་རུ་ཅིག་ད་ཡོང་ཡས་དང་། ད་ག་ནང་བཞིན་ཅིག་གསར་འགོད་རང་དབང་ད་དེ་སྔ་ནས་མེད་པ་འདི་ག་ལ་ད་དུང་ད་སྡུག་ཏུ་ཕྱིན་པའི་གི་གནས་བབ་ཅིག་ལ་ངོས་འཛིན་བྱས་བསྡད་ཀྱི་འདུག་ཕྱོགས་གཅིག་ནས་ཅིག་ཡང་རྒྱ་ནག་ནང་ལོགས་ལ་ཅིག་སོ་སོའི་གི་རྒྱལ་ཁབ་ནང་ལོགས་ལ་དཀའ་ངལ་ཁག་ཅིག་ལ་བརྟེན་བྱས་ནས་ཡང་སྤྱི་ཚོགས་རེད། ད་ག་ནང་བཞིན་ཁོར་ཡུག་རེད། ད་ག་ནང་བཞིན་ད་སོ་སོའི་རྒྱལ་ཁབ་ཀྱི་ཅིག་ལྟ་གྲུབ་དང་འབྲེལ་བ་ཡོད་པའི་གི་གནད་དོན་མང་པོ་ཅིག་ལ་གཞི་བཞག་པའི་ཐོག་ནས་ཡང་ཅིག་རྒྱལ་ཁབ་ནང་ལོགས་ལ་ཅིག་གསར་འགོད་རང་དབང་མེད་པ་དང་། ལྷག་པར་དུ་ད་རྒྱ་ནག་ལོགས་ལ་ཆ་མཚོན་པ་ཡིན་ན་རྒྱ་ནག་ནང་ལོགས་ལ་ཕྱི་རྒྱལ་གསར་འགོད་པ་མང་པོ་ཅིག་ཡོད་པའི་གི་ཅིག་རྒྱ་ནག་གཞུང་གིས་བཤད་བསྡད་ཀྱི་ཡོད་རེད་དེ། ཡིན་ནའི་ད་ན་ནིང་ལོ་ཆ་མཚོན་པ་ཡིན་ན་ཕྱི་རྒྱལ་གསར་འགོད་པ་མང་པོ་ཅིག་ད་གསར་འགོད་པའི་གི་ལས་གནས་ཀྱི་མིང་འོག་ལ་ཡང་གསར་འགོད་རང་དབང་ཐོག་ནས་བསྐྱོད་མ་བཅུག་པའི་གི་གནས་སྟངས་མང་པོ་བྱུང་བ་དང་། ད་ག་ནང་བཞིན་འདས་པ་འདས་ལོ་ཙམ་མ་ཡིན་པར་ལོ་གསུམ་བཞིའི་སྔོན་ནས་ཧྥ་རན་སི་ནང་ལོགས་ནས་ཧྥ་རན་སི་གི་ད་གསར་འགོད་པ་ཨུར་སུ་ལ་གན་ཐི་ཡར་ལགས་ཁོ་རང་ད་ཤིན་ཅང་ནང་ལོགས་ཀྱི་གནས་ཚུལ་ཁག་ཅིག་བཀོད་པའི་རྐྱེན་གྱིས་རྒྱ་ནག་ནས་ཕྱིར་འབུད་གསར་འགོད་བཀོད་བཅུག་ཡས་ཀྱི་ཐོབ་ཐང་ལག་ཁྱེར་དེ་ཚོ་འཕྲོག་བྱས་ཕྱིར་འབུད་བཏང་བའི་གི་གནས་ཚུལ་ཐོན་ཡོད་རེད། ད་ག་ནང་བཞིན་ཨོ་སི་ཀྲེ་ལི་ཡ་ནང་ལོགས་ནས་གསར་འགོད་པ་གཉིས་དེ་འདྲས་མར་ཕྱིར་འབུད་རྒྱ་ནག་ནང་ལ་བཞུགས་མཁན་གཉིས་ཕྱིར་འབུད་བཏང་ཡོད་རེད། ཁེ་ན་ཌ་ནས་བྱུང་ཡོད་རེད། ད་གང་ལྟར་ལོ་རེ་ནས་ལོ་རེ་རྒྱ་ནག་ནང་ལོགས་ལ་ད་ཕྱི་རྒྱལ་གྱི་གསར་འགོད་པ་ཡོད་པའི་གི་གྲངས་འབོར་འདི་ཧ་ལམ་ད་ཉུང་དུ་ཕྱིན་པ་དང་། ད་ག་ནང་བཞིན་ཉུང་དུ་ཡོད་མཁན་དེ་ཚོ་ལ་ཡང་ད་རང་དབང་མེད་པའི་ཐོག་ནས་ཨ་ནི་གསར་འགོད་ད་རྒྱ་ནག་གཞུང་གི་ལྟ་གྲུབ་དང་སྒྲིག་གཞི་འོག་ལ་གསར་འགོད་བྱེད་བཅུག་ཡས་མ་གཏོགས་དངོས་གནས་དྲང་གནས་ཀྱི་ད་རྣམ་དཔྱོད་བཏོན་བྱས་གསར་འགྱུར་བཀོད་བཅུག་ཡས་ཀྱི་གོ་སྐབས་འདི་རྩ་བ་ནས་མེད་པ་ཅིག་ཆགས་བསྡད་ཀྱི་འདུག་ཨ་ནི་ད་ད་ལྟ་རྒྱ་ནག་གཞུང་གི་ཅིག་མི་གཅིག་དབང་སྒྱུར་རིང་ལུགས་དང་ད་ག་ནང་བཞིན་ཞི་ཅིན་ཕིང་ད་ཁོ་རང་མི་སྒེར་གཅིག་གི་ད་འགོ་ཁྲིད་ཀྱི་འོག་ལ་ཕྱི་རྒྱལ་གསར་འགོད་པ་ཙམ་མ་ཡིན་པར་ད་རྒྱ་ནག་ནང་ལོགས་ལ་ད་དེང་སང་ཅིག་མི་མང་དེ་ཚོ་ཡང་ད་ཡོངས་གྲགས་སུ་གསར་འགོད་རང་གི་ལས་གནས་ཀྱི་ད་ཅིག་ཕྱག་འཁྱེར་འདི་འདྲ་མེད་པ་ཡིན་ནའི་citizen journalism ལབ་ནས་ཅིག་རྒྱལ་ཁབ་ནང་ལོགས་ལ་ཅིག་གནད་དོན་ད་མི་དགའ་བ་ཅིག་བྱུང་མ་མྱོང་། ད་སྡུག་ཅག་བྱུང་ཡོད་འདི་ཚོ་ཅིག་གསར་འགོད་བྱེད་ཀྱི་གོ་སྐབས་ཅིག་སྤྱི་ཚོགས་དྲ་ལམ་ཡོད་དུས་ད་ཡང་མི་མང་འདི་ཚོ་ལ་ཡང་ཅིག་བཀག་སྡོམ་རེད། བཙོན་ཁང་ནང་ལ་བླུག་ཡས་རེད། ད་ཅིག་ཉེས་ཆད་བཀལ་འདི་འདྲའི་གི་གནས་སྟངས་མང་པོ་བྱུང་དུས་རྒྱ་ནག་ནང་ལོགས་ལ་གསར་འགོད་རང་དབང་འདི་གསར་འགོད་པ་ཚོ་ཙམ་མ་ཡིན་པར་མི་མང་ཚོ་ལ་ཡང་ཅིག་ད་སོ་སོའི་གི་སྨྲ་བརྗོད་རང་དབང་འདི་མེད་དུས་རྒྱལ་ཁབ་ཆ་ཚང་ཅིག་ད་རང་དབང་ཁྱོན་ནས་མེད་པའི་གི་གནས་སྟངས་ཅིག་ཆགས་ཡོད་པ་ཅིག་གནད་དོན་དབྱེ་ཞིབ་པ་ཚོས་ཀྱི་ངོས་འཛིན་བྱས་བསྡད་ཀྱི་འདུག་ལགས་རེད། ད་ལྟ་རྒྱ་ནག་གི་སྙན་ཐོ་དེ་བཏོན་པའི་ནང་ལ་རྒྱ་ནག་གི་སྐོར་དང་འབྲེལ་བ་ཡོད་པའི་ད་ལྟ་ཐོ་གཞུང་དེ་ནང་ལ་ཡང་ཅིག་བལྟས་པ་ཡིན་ན། ད་གཙོ་བོ་དེ་སྡེ་ཚན་ཁག་ཁ་ཤས་ནང་དབྱེ་བ་ཕྱེ་ཤག་ད་གིན་གོང་དུ་ཞུས་པ་ནང་བཞིན་ད་འདི་ནང་ལ་ད་ང་ཚོ་འདི་ཚད་འཇལ་དགོས་རེད་བ། ཚད་འཇལ་དུས་ཙམ་པ་ག་རེ་ག་རེ་ལབ་ཀྱི་ཡོད་རེད་ཟེར། རྒྱ་ནག་གཞུང་གིས་ག་རེ་བྱེད་ཀྱི་ཡོད་རེད་ཟེར་ཡ་འདི་ང་ཚོ་ཞིབ་འཇུག་བྱེད་དགོས་ཡ་འདི་གནད་འགག་ཅིག་རེད་ཤག་བསམ་སོང་། དཔེར་ན་ད་ལྟ་རྒྱལ་མཚམས་མེད་པའི་གསར་འགོད་མཐུན་ཚོགས་ཀྱིས་ཐོ་གཞུང་བཏོན་པའི་ནང་ལོགས་བྱས་པ་ཡིན་ན། གསར་འགོད་པ་ཚོ་ལ་ཡ་ཞི་ཅིན་ཕིང་གི་ལྟ་བ་དེ་སྦྱང་དགོས་རེད་ཟེར་གྱི་འདུག་ད་གསར་འགོད་པ་གཅིག་གིས་ཞི་ཅིན་ཕིང་གི་ལྟ་བ་སློབ་སྦྱོང་བྱེད་དགོས་རེད་ཟེར་ལབ་པ་ཡིན་ན། ད་རྒྱ་ནག་གཞུང་གི་བསམ་བློའི་གི་འཁྱེར་སོ་རང་ལ་ཨ་ལེ། གསར་འགོད་པ་ཟེར་ན་བརྒྱུད་ལམ་ཟེར་མཁན་འདི་གང་ལྟར་དམར་ཤོག་ཚོགས་པའི་གི་མགྲིན་ཚབ་པ་བྱེད་དགོས་ཡ་གཅིག་འདི་བསྟན་གྱི་ཡོད་རེད་བ། ད་དེ་ནས་འདིར་ད་ཁྲིམས་ལུགས་ཀྱི་ཐོག་ནས་རྩ་ཁྲིམས་ནང་ལོགས་ལ་གསར་འགོད་རང་དབང་ཡོད་ཟེར་གྱི་ཡོད་རེད། སྤྲད་ཀྱི་ཡོད་ཟེར་གྱི་ཡོད་རེད། ད་དེ་གསར་འགོད་པ་ཚོ་དཀའ་ངལ་ག་འདྲ་སྤྲད་ཀྱི་ཡོད་རེད་ཟེར་དེ་ང་ཚོ་དྲི་བ་ཅིག་རེད་བསམ་གྱི་འདུག་དེ་ལ་ཡ་གསར་འགོད་པ་ཚོ་དཀའ་ངལ་ག་འདྲ་སྤྲད་ཀྱི་ཡོད་རེད་ཟེར་ན། གནས་ཚུལ་ཅིག་བཀོད་སྤེལ་བྱས་པ་ཡིན་ན་དེ་རྒྱལ་ཁབ་ལ་ཡ་གསང་ཉུལ་བྱེད་ཀྱི་འདུག་རྒྱལ་ཁབ་མགོ་རྟིང་སློག་རྩིས་བྱེད་ཀྱི་འདུག་དམར་ཤོག་ཚོགས་པ་མགོ་རྟིང་སློག་རྩིས་བྱེད་ཀྱི་འདུག་ཨ་ནི་དེ་ལ་ཡ་སྤྱི་ཚོགས་ནང་ལོགས་ལ་ཡ་འཁྲུག་རྩོད་བསླང་གཞི་བྱེད་ཀྱི་འདུག་ཟེར་དེ་འདྲས་ཅིག་གི་མིང་ཐོག་ནས་གང་ལྟར་གསར་འགོད་པ་ལ་ཡ་དོ་ཕོག་བཏང་ཡ་གཅིག་ཡོང་བསྡད་ཀྱི་ཡོད་རེད། ད་དེ་ནས་ད་གིན་གོང་དུ་བསྟན་འཛིན་བདེ་སྐྱིད་ལགས་འདི་ལྷང་ཅིག་བཀའ་གནང་སོང་གི་དཔེར་ན་དེ་མི་མང་ནང་ལོགས་ལ་གནས་ཚུལ་བཀོད་སྤེལ་བྱེད་མཁན་དེ་གའི་དེ་ཐོག་ལ་ཡ་ག་འདྲས་སྟངས་འཛིན་བྱེད་ཀྱི་ཡོད་རེད། གནས་ཚུལ་ཅིག་ཐོན་པ་ཡིན་ན་ད་དེ་ཕྱི་ལོགས་ཅིག་ལ་ཡ་འབྲེལ་བ་བྱས་ཤག་ཟེར་ཡ་སོ་ར་རྒྱལ་ཁབ་ཅིག་ད་གང་ལྟར་རྒྱ་ནག་དང་བོད་ཀྱི་ཕྱི་ལོགས་ལ་ཡ་འབྲེལ་བ་བྱས་པ་ཡིན་ན་དེ་ཉེས་ཅན་པ་ཡིན་པ་ཅིག་རང་བཞིན་གྱིས་གྲུབ་ཡས་ཅིག་ད་གང་ལྟར་ད་ལྟ་མི་ཚང་མ་ལོག་གི་ལྟ་བ་དེ་འདྲས་འཁྱེར་ཡས་ཅིག་གནས་ཚུལ་ཆགས་བསྡད་ཀྱི་ཡོད་རེད། ད་འདི་བོད་ནང་ལ་ཡིན་ནའི་དེ་མཚུངས་རེད་ཤག་ད་ད་ལྟ་གསར་འགོད་པ་གཅིག་པུ་རེད་མི་འདུག་བོད་ནང་ལོགས་ལ་ཡ་ད་ལྟ་པེན་རྩོམ་པ་པོའི་མཐུན་ཚོགས། སྨྱུ་གུ་མཐུན་ཚོགས་ཀྱི་ཚོགས་མི་ཨ་འབྲུག་དཀོན་མཆོག་ལགས་ལ་ང་ཚོ་བཀའ་འདྲི་ཞུས་པ་ཡིན། ཁོ་རང་བཀའ་འདྲི་ཞུ་དུས་ཙམ་པ་བོད་ནང་ལོགས་ནས་བོད་མང་པོ་ཞེ་པོ་ཅིག་འཇུ་འགྲོ་ཡ་དང་ཨ་ནི་ཅིག་དུ་བ་ཡ་ཅིག་ག་རེ་ཟེར་དགོས་སུན་གཙེར་བཟོ་ཡ་དེ་གའི་ཚང་མ་ལོག་ཕྱི་ལ་འབྲེལ་བ་བྱས་པ་དེ་ཞེ་པོ་ཅིག་རེད་ཟེར་བྱས་བཤད་ཀྱི་འདུག་གང་ལྟར་འགྲེལ་བཤད་ག་རེ་བརྒྱབ་ནས་མ་བརྒྱབ་ནས་སྤྱི་ཚོགས་ནང་ལོགས་ལ་ཤུགས་རྐྱེན་ལྡན་པའི་མི་སྣ་དེ་གའི་དེ་རེད། རྩོམ་པ་པོ་རེད། ཨ་ནི་ཤེས་ཡོན་ཅན་མཁས་པ་དང་ཅིག་ཆོས་ཕྱོགས་ཀྱི་མི་སྣ་གནད་འགག་ཅན་འདི་གས་དེ་རྩ་གང་ལྟར་ཁོང་ཚོ་རྒྱ་ནག་གཞུང་གིས་སྡང་ཟུག་བྱེད་ཀྱི་འདུག་ཟེར་ཡ་འདི་ཨ་འབྲུག་དཀོན་མཆོག་ལགས་ཀྱིས་གསུང་གི་འདུག་ངས་དེ་སྒྲ་ཕིགས་ཅིག་ཁོ་རང་ཁ་སང་ང་ཚོ་བཀའ་འདྲི་ཞུས་པ་ཅིག་དེ་ལ་ཡ་སྙན་སྒྲོན་ཞུ་གི་ཡིན། ཨོ་ད་ནམ་རྒྱུན་སྤྱི་བཏང་རྒྱ་ནག་ང་ཚོ་ཕྱི་ལོགས་ཀྱི་མང་གཙོའི་རྒྱལ་ཁབ་འདྲ་བོ་དེ་འདྲ་མ་རེད། ད་ནམ་རྒྱུན་ང་ཚོ་གསར་འགོད་ཟེར་དེ་མང་གཙོ་སྤྱི་ཚོགས་འདྲ་བོ་ཡིན་པ་ཡིན་ན་ཅིག་ཁོ་མང་གཙོ་གི་ཀ་བ་བཞི་པ་འདྲ་བོ་དེ་འདྲ་ཟེར་ཡོད་རེད་བ། ད་རྒྱ་ནག་ཡིན་པ་ཡིན་ན་ཁོ་རྒྱལ་ཁབ་ཀྱི་དྲིལ་བསྒྲགས་ཀྱི་ལས་ཁུངས་ཅིག་ཡོད་རེད་བ། ད་སྤྱིར་བཏང་གི་གསར་འགྱུར་ཡོངས་རྫོགས་དེའི་གི་བཀོད་ཁྱབ་དང་སྟངས་འཛིན་འོག་ལ་ཡོད་ཙང་དེའི་གསར་འགྱུར་དེ་རྒྱལ་ཁབ་ཀྱི་རྒྱ་ནག་ནང་ལོགས་ལ་རེད། ཕྱི་ལོགས་ལ་རེད། དྲིལ་བསྒྲགས་ཅིག་གི་རྒྱལ་ཁབ་རང་གི་གཞུང་གི་དྲིལ་བསྒྲགས་ཅིག་གི་དགོས་མཁོ་མ་གཏོགས་པའི་མི་མང་དང་སྤྱི་ཚོགས་ཀྱི་བདེ་དོན་དང་བསམ་ཚུལ་དང་འདི་འདྲའི་གི་སྤྱིར་བཏང་གི་ཡོང་ས་ལམ་ཁ་ཁོ་རང་སྤྱི་ཡོངས་ཀྱི་རྒྱལ་ཁབ་ཁོ་རང་གི་སྒྲོམ་གཞི་རེད་ད་ཅིག་རེད། གཉིས་ནས་ཨ་ནི་ཕྱི་ལོགས་དེ་ད་ང་ཚོ་ན་ཅིག་ད་རྒྱལ་སྤྱིའི་གི་གསར་འགྱུར་གྲགས་ཅན་དང་དེ་ཚོ་གི་ཨ་ནི་གསར་འགྱུར་ལས་ཁང་དང་ཨ་ནི་གསར་འགོད་པ་དེ་ཚོ་རྒྱ་ནག་ནང་ལོགས་ལ་རང་དབང་གི་ཁོངས་ནས་ཅིག་གསར་འགྱུར་བསྡུ་ལེན་དང་དྲིལ་སྒྲོག་བྱེད་ཡ་ལ་བཀག་སྡོམ་དང་ཡང་ཚད་བཀག་ངེས་ཅན་ཞིག་ཆེན་པོ་ཡོད་པ་དེ་འདྲའི་ཅིག་རེད། ལྷག་པར་གྱི་ང་ཚོ་བོད་ཁུལ་དང་ཤིན་ཅང་དང་དེ་འདྲའི་གི་ཁུལ་ཡིན་པ་ཡིན་ན་སྤྱིར་བཏང་གི་གསར་འགྱུར་གྱི་རིམ་པ་དེ་དག་ཕར་ཚུར་སྤྱིར་བཏང་གི་མི་སྒེར་གྱི་ང་ཚོ་གནས་ཚུལ། མི་སྒེར་གྱི་མཐོང་ཚུལ་དང་ས་གནས་ཀྱི་དོན་དག་ཆུང་ཙག་ཅིག་ཕྱི་ལོགས་ལ་ཡ་ཅིག་བཏང་བ་ཡིན་པ་ཡིན་ན་དེ་རྒྱལ་ཁབ་ཀྱི་གསང་བ་ཕྱིར་བསྒྲགས་ཀྱི་ནག་ཉེས་དང་། ཡང་ན་ཅིག་ཕྱི་ལོགས་ལ་མཉམ་འབྲེལ་བྱས་ནས་རྒྱལ་ཁབ་མགོ་རྟིང་སློག་པའི་ནག་ཉེས་ལ་སོགས་པ་ནག་ཉེས་སྣ་ཚོགས་ཅིག་བཙུགས་ཡས་ཀྱི་ད་སྤྱིར་བཏང་གི་སྒྲོམ་གཞི་དེ་ད་ཨ་ནི་ག་རེ་རེད་སྐབས་སུ་ད་ཚུགས་དུ་རྩ་བ་ཉིད་ནས་འགྲོ་མ་ཡིན་པ་བརྟན་པོ་ཡིན་པ་གང་ཞིག་ལ། ཕལ་ཆེར་ངས་བལྟས་ན་ད་ལྟའི་ལོ་གཅིག་གཉིས་ནང་ལོགས་ལ་དམིགས་བསལ་གྱི་ཞི་ཅིན་ཕིང་གི་ད་ལྟ་སྟངས་འཛིན་དང་ཨ་ནི་ཞི་ཅིན་ཕིང་གི་དབང་ཆ་ཁྱབ་བསྒྱུར་བྱེད་ཡས་ཀྱི་དུས་རིམ་འདི་ཚོའི་ནང་ལོགས་ལ་ད་རྒྱ་ནག་ནང་ལོགས་ལ་ཅིག་དམ་དྲག་ཤུགས་ཆེར་བཏང་ཡོད་པ་དང་། ལྷག་པར་ང་ཚོ་བོད་ཁུལ་འདྲ་བོ་ཞིག་ལ་ཆ་མཚོན་པ་ཡིན་ན་སྔོན་མ་ཡིན་པ་ཡིན་ན་ཕར་རེ་བ་སོགས་རེད། ད་ཅིག་སྤྱི་ཚོགས་དྲ་ལམ་ཅིག་རེད་བ། ད་འདི་ཚོ་འདྲ་བོ་ཡིན་པ་ཡིན་ན་དེ་ཅིག་དེ་རུ་འགྲོ་རེད། ད་དེང་སང་ཡིན་པ་ན་སྤྱི་ཚོགས་དྲ་ལམ་ཚོ་ལྷུག་རུ་དམ་དྲག་ཚོ་མི་འདྲ་མི་སྒེར་རེ་རེ་ཨ་ནི་ཅིག་དམིགས་བསལ་གྱི་དུས་ཚིགས་འདྲ་བོ་ད་དེ་འདྲའི་སྲིད་ཇུས་དེ་དང་ད། ད་རྒྱ་ནག་རྒྱལ་ཡོངས་ལ་དམིགས་བསལ་གྱི་དམ་དྲག་དེའི་དུས་ཚོད་ཟླ་བ་10པའི་ནང་དང་ཟླ་བ་3པའི་ནང་བོད་ཁུལ་འདྲ་བོ་ཡིན་པ་ན། དེ་འདྲའི་བཟོ་སྐབས་ལ་ཅིག་དམིགས་བསལ་གྱི་ང་ཚོའི་མི་སྒེར་དང་དེ་ཚོ་སྒང་ལ་ཞིབ་བཤེར་དང་དམ་དྲག་ཅིག་ཤུགས་ཆེན་པོ་ཅིག་ཡོད་པའི་སྐབས་སུ། སྤྱིར་བཏང་བྱས་ན་རྒྱ་ནག་གི་ད་ལྟ་ང་ཚོ་ཡིན་པ་ན་སོ་སོའི་མི་སེར་དང་དམག་འདྲ་བོ་ཅིག་བརྒྱབ་ཡོད་པའི་དུས་ཚོད་འདྲ་བོ་ཅིག་རེད་བ། ཅི་དུས་སྐབས་སུ་ང་ཚོ་དམག་ས་འདྲ་བོ་ཅིག་ནང་ཁུལ་དུ་དེ་འདྲ་བོ་ཤུགས་ཆེ་ཅིག་ཆགས་ཡོད་གནས་སྟངས་ཅིག་ང་ཚོ་སྤྱི་ཡོངས་ཀྱི་རྒྱ་ནག་གི་གནས་ཚུལ་དང་ལྷག་པར་ང་ཚོ་བོད་ཁུལ་དང་དེ་ལས་ཀྱང་འདི་གི་གནས་ཚུལ་འདྲ་བོ་ཅིག་ཕར་ཚུར་དུ་ཁོ་ཚོ་དེ་ལྟའི་རྒྱ་ནག་གི་གནས་ཚུལ་ད་ང་ཚོ་ཡིན་པ་ན་ཅིག་ཕྱི་ལོགས་ལ་ཕར་ཁྱབ་ཡ་དང་གནས་ཚུལ་ཕྱི་ལོགས་ལ་འགྲེལ་བརྗོད་བྱེད་ཡ་དང་ཕྱི་ལོགས་ཀྱི་གནས་ཚུལ་རྟོག་ཞིབ་བྱེད་ཡ་དེ་ནང་ལ་བཀག་འགོག་དེ་ཤུགས་ཆེ་རུ་འགྲོ་གི་ཡོད་པ་དང་ད་ལྟ་ཞི་ཅིན་ཕིང་གི་དུས་སྐབས་ལ་ལྷག་ཏུ་ཤུགས་ཆེ་རུ་འགྲོ་གི་ཡོད་པའི་གནས་སྟངས་ཅིག་དངོས་ཡོད་གནས་ཚུལ་དེ་འདྲ་ཅིག་ཡིན་པ་ཕྱི་དུས་སྐབས་སུ་ཕལ་ཆེར་ཨ་ནི་ད་ལྟ་རྒྱལ་མཚམས་མེད་པའི་གསར་འགོད་མཐུན་ཚོགས་ཀྱི་ཨ་ནི་ཉམས་ཞིབ་བསྐྱར་ཞིབ་དང་དེའི་སྙན་ཐོ་དེ་ཚོ་དངོས་ཡོད་གནས་ཚུལ་དེ་ཅིག་དོན་དང་མཐུན་པ་ཅིག་ཡིན་གྱི་རེད་བསམ་གྱི་ཡོད། ད་སྙན་ཐོ་རང་གི་སྒང་ལ་ངས་ད་ལྟ་རྟོག་ཞིབ་དང་གོ་རྟོགས་མ་བྱུང་སྟེ་སྤྱིར་བཏང་གི་ད་ནི་ང་རང་སྤྱིར་བཏང་ནམ་རྒྱུན་བོད་ནང་གི་སྤྱི་ཚོགས་ཀྱི་འགྱུར་འགྲོས་དང་ལྷག་པར་དུ་བོད་ཀྱི་སྐད་ཡིག་དང་རྩོམ་རིག་དང་འདི་ཚོའི་ཁྱབ་ཁོངས་ལ་འགྱུར་འགྲོས་ག་འདྲ་ཅིག་འགྲོ་གི་ཡོད་མེད་དང་འདི་ཚོ་གི་གནས་སྟངས་སློབ་གསོ་དང་འདི་ཚོའི་སྐོར་ལ་རྒྱུན་ལྡན་གྱི་དོ་སྣང་བྱེད་བསྡད་མཁན་ཅིག་ཡིན་རེད། འདི་ཚོའི་སྐབས་སུ་འདི་ཚོ་ཡ་ཡིན་པ་ན་ད་རྒྱ་ནག་ནང་ལོགས་ལ་དམ་དྲག་དང་བོད་ཁུལ་དང་འདི་ཚོའི་སྐོར་ལ་དམ་དྲག་ཤུགས་ཆེར་འགྲོ་གི་ཡོད་པ་དངོས་གནས་ཚུལ་ཅིག་རེད། ད་དེ་རྒྱུ་རྐྱེན་ད་ག་རང་རེད་བསམ་གྱི་འདུག་ ལགས་འོང་། ད་ད་ལྟ་ད་རེས་གསར་འགོད་རང་དབང་རྒྱལ་སྤྱིའི་ནང་ལོགས་ལ་གསར་འགོད་རང་དབང་ཅིག་གི་གནས་བབ་སྐོར་ངོ་སྤྲོད་གནང་བ་རེད། ད་ག་ནང་བཞིན་དེའི་མཉམ་དུ་ད་ལྷག་པར་དུ་རྒྱ་ནག་ནང་ལོགས་ཀྱི་གསར་འགོད་རང་དབང་གི་གནས་བབ་དེའི་ཅིག་ཞིབ་ཕྲ་ཞིབ་འཇུག་བྱེད་པའི་སྐབས་སུ་ད་འདས་པའི་ལོ་ཤས་ནང་ལོགས་ལ་གནད་དོན་གཅིག་དེ་རྒྱ་ནག་ནང་ལོགས་ལ་ད་རྒྱ་རིགས་སློབ་ཕྲུག་རེད། ཉམས་ཞིབ་པ་མང་པོ་ཅིག་གསར་འགོད་པའི་གི་ད་སློབ་སྦྱོང་བྱེད་མཁན་སློབ་ཕྲུག་དེ་འདྲ་མང་པོ་ཞེ་པོ་ཆགས་བསྡད་ཀྱི་འདུག་དེ་སྔ་ད་ལོ་ཁ་ཤས་སྔོན་དང་བསྡུར་བ་ཡིན་ན་གྲངས་ཀ་འདི་ད་ཧ་ལམ་ཉུང་དུ་ཕྱིན་པའི་གི་གནས་ཚུལ་ཅིག་འདི་འདྲ་ཐེར་འདོན་བྱས་བསྡད་ཀྱི་འདུག་ད་དེ་ཡི་གི་རྒྱུ་མཚན་གཙོ་བོ་གཅིག་འདི་ད་ད་ལྟ་གསར་འགོད་པའི་གི་སློབ་སྦྱོང་བྱས་པ་ཡིན་ནའི་སོ་སོའི་རྒྱལ་ཁབ་ནང་ལོགས་ལ་རང་དབང་ལྡན་པའི་ཐོག་ནས་སོ་སོའི་རྣམ་དཔྱོད་བཏོན་བྱས་གསར་འགོད་ལས་རིགས་ནང་ལོགས་ལ་ཅིག་སོ་སོའི་རྣམ་དཔྱོད་བཏོན་ཡས་ཀྱི་གོ་སྐབས་རག་གི་མེད་དུས། རྒྱ་ནག་ནང་ལོགས་ལ་ལོ་30་ནས་40་གསར་འགོད་ཀྱི་ལས་རིགས་བྱེད་བཞིན་པ་དང་ཡང་སློབ་ཕྲུག་མཐོ་སློབ་ཁག་རེད། གཙུག་ལག་སློབ་གྲྭ་ཆེན་མོའི་ནང་ལོགས་ལ་བསྐྱོད་བཞིན་པའི་སློབ་ཕྲུག་མང་པོ་ཅིག་གིས་གསར་འགོད་ཀྱི་ལས་རིགས་འདི་ལ་ད་ཅིག་འཛུལ་ཞུགས་མ་བྱེད་ཡས་ཀྱི་གནས་བབ་ཅིག་ཚང་མས་ཀྱིས་ངོས་འཛིན་བྱས་བསྡད་ཀྱི་འདུག་ད་དེ་རྒྱུ་མཚན་འདི་ད་ལྟ་གོང་དུ་ཞུས་པ་ནང་བཞིན་རེད། གཅིག་རྒྱ་ནག་གཞུང་གི་ཅིག་བཀོད་ཁྱབ་འོག་ལ་གསར་འགོད་ཀྱི་ལས་རིགས་འདི་མཇུག་སྐྱོང་བྱེད་དགོས་དུས་མང་པོ་ཅིག་གིས་འདི་འདོད་པ་བྱེད་ཀྱི་མེད་པ་དང་། གཉིས་པ་འདི་ད་དུས་ཀྱི་འགྱུར་བ་མཉམ་དུ་ཅིག་ད་གསར་འགྱུར་ཚགས་པར་དང་འདི་འདྲའི་རིགས་ལ་ལས་རིགས་འདི་འདྲའི་ནང་ལོགས་ལ་འཛུལ་བ་ཡིན་ན་ཅིག་དངུལ་གླ་ཕོགས་འདི་ཆེན་པོ་ཞེ་པོ་མེད་དུས། ད་དེང་སང་ཅིག་བརྡ་འཕྲིན་དང་འདི་འདྲའི་གི་བརྒྱུད་ལམ་ཅིག་ཆགས་ཡོང་དུས། གལ་སྲིད་གསར་འགྱུར་ཚགས་པར་དང་འདི་འདྲའི་ནང་ལོགས་ལ་གསར་འགོད་ཀྱི་སློབ་སྦྱོང་བྱས་བྱས་མ་འོངས་པ་ལས་ཀ་རག་པ་ཡིན་ནའི་དཔལ་འབྱོར་གྱི་གནས་བབ་ཆ་ནས་འདང་གི་མེད་དུས་ཡང་མང་པོ་ཅིག་གིས་ལས་རིགས་འདིའི་ཐོག་མཉམ་ཞུགས་མ་བྱེད་ཡ་དང་འཛུལ་ཞུགས་མ་བྱེད་ཡ་གི་གནས་སྟངས་ཅིག་ཚང་མས་ཀྱིས་ངོས་འཛིན་བྱས་བསྡད་ཀྱི་འདུག་ལགས་རེད། ད་ལྟ་དེ་ལ་ཡ་བསྟན་འཛིན་བདེ་སྐྱིད་ལགས་འདི་ཞེས་གསུངས་སོང་། གཞོན་སྐྱེས་ནང་ལོགས་ལ་ཡ་ད་གསར་འགྱུར་བརྒྱུད་ལམ་གྱི་གཅིག་བྱེད་དུས་དེ་གཞོན་སྐྱེས་རྣམ་པ་ཚོས་ཀྱི་འཛམ་བུ་གླིང་ལ་ཡ་སྒོ་ཕྱེ་བའི་གི་ལྟ་བ་དེ་ཤུགས་ཆེན་པོ་ཡོད་རེད། དེ་ཡིན་ནའི་ཕྱོགས་གཞན་པ་ཅིག་བལྟས་པ་ཡིན་ན་ལས་རིགས་འདི་ལ་ཡ་ཞུགས་མཁན་མི་འདུག་གསུང་ཡ་དེ་གནད་འགག་ཅིག་རེད་ཤག་གཉིས་ཐད་ནས་གཞོན་སྐྱེས་ཚོས་ཀྱི་ད་ད་ལྟ་རྒྱལ་མཚམས་མེད་པའི་གསར་འགོད་མཐུན་ཚོགས་ཀྱི་གནས་ཚུལ་འདི་ལ་ཡ་ད་ལྟ་འགྲོ་བ་མིའི་ཐོབ་ཐང་ལྟ་ཞིབ་ཚོགས་པའི་གི་ཞིབ་འཇུག་ཞིག་གནང་རྗེས་འདིའི་ཐོག་ལ་ཡང་དགོངས་ཚུལ་ཞིག་གསུངས་ཤག་འདི་ནང་ལ་གཙོ་བོ་དེ་རྒྱ་ནག་གི་གནས་སྟངས་སྡུག་པོ་ཞེ་པོ་ཅིག་ཡོང་ཡ་འདི་ཏོག་དབྱིབས་ནད་ཡམས་སྐབས་ལ་དཔེར་ན་རྒྱ་ནག་གཞུང་གིས་མི་མང་གི་བསམ་བློ་ལ་ཡ་རང་དབང་ཁྱོན་ནས་མ་སྤྲད་པ་ཅིག་ཡོད་རེད་པ། ཕྱི་ལོགས་ལ་ཡ་སྨྲ་བརྗོད་རང་དབང་ལ་ཡ་དམ་དྲག་ཞེ་པོ་བྱས་ཡ་ཅིག་དཔེར་ན་ཤོག་གུ་དཀར་པོའི་སྐད་འབོད་ཟེར་ཅིག་བྱུང་བ་རེད་པ། ཤོག་གུ་དཀར་པོའི་ལས་འགུལ་ཟེར་ཅིག་དེའི་སྐབས་དེ་ལ་དམ་དྲག་ཞེ་པོ་ཅིག་བྱས་ཡ་འགོ་བཙུགས་པ་རེད། ཨབ་སུ་མ་དུས་བྱས་གང་ལྟར་རྒྱ་ནག་གཞུང་གིས་ལྷོད་ཡངས་བྱས་པ་རེད་མ་གཏོགས། ད་འདི་འགྲོ་བ་མིའི་ཐོབ་ཐང་ལྟ་ཞིབ་ཚོགས་པའི་གི་ཉམས་ཞིབ་པ་ཡ་ཆིའུ་ཝང་ཟེར་ཁོ་རང་གསུང་ཡག་ལ་ཡ། གཞོན་སྐྱེས་མི་རབས་ཚོས་ཀྱི་ནི་ད་རེས་ད་ལོ་ལོ་འདིའི་ནང་ལོགས་ལ་ཡ་རྒྱ་ནག་གི་གསར་འགོད་རང་དབང་གནས་སྟངས་སྐྱོ་པོ་ཟེར་ཡ་འདིའི་ནང་ལོགས་ལ་ཡ། དཀའ་ངལ་མང་ཤོས་དེ་གཞོན་སྐྱེས་མི་རབས་ཚོར་བྱུང་ཡོད་རེད་ཅེས་གསུང་གི་འདུག་ད་གཞོན་སྐྱེས་མི་རབས་བྱུང་རེད་ཟེར་ཡ་འདི་ཕྱོགས་གཅིག་ནས་སྐད་འབོད་དཔེར་ན་ད་ལྟ་ཤོག་དཀར་གྱི་སྐད་འབོད་བྱས་པ་རེད་པ། ད་ཀོ་བིད་19་ཏོག་དབྱིབས་ནད་ཡམས་འདི་ཁྱབ་དུས་ཙམ་པ། སྒོ་རྒྱ་བསྡམས་བྱས་ད་ཕྱི་ལོགས་ཐོན་ཆོག་མ་རེད་ཟེར་ཏེ་ཞེ་པོ་ཅིག་ཤུགས་ཆེན་པོ་བྱས་དུས། མི་མང་ཚོ་ཨབ་སུ་མ་དུས་བྱས་ཕྱི་ལ་ཐོན་བྱས་སྐད་འབོད་ཤུགས་ཆེན་པོ་ཞེ་པོ་ཅིག་བྱས་པ་འདིའི་སྐབས་དེ་ལ་ཐོན་མཁན་མང་ཆེ་དེ་སྣེ་ཁྲིད་མཁན་དེ་གཞོན་སྐྱེས་རེད་འདུག་ཨ། ད་གཞོན་སྐྱེས་ཚོས་ཀྱི་སྣེ་ཁྲིད་ཡ་དེ་ཞེ་པོ་ཅིག་གནད་འགག་ཆགས་པ་རེད་ཟེར་བྱས་གསུང་གི་འདུག་ལ། ཨ་ནི་སྤྱི་བཏང་ནས་ད་སྨྲ་བརྗོད་རང་དབང་དང་གསར་འགོད་རང་དབང་གི་གནས་བབ་ཐོག་ནས་ཞུས་པ་ཡིན་ན་ཡང་དེ་ཏན་ཏན་གནད་འགག་ཅིག་ཆགས་ཡོད་རེད་བསམ་གྱི་འདུག་ད་ང་ཚོ་དུས་ཚོད་ཀྱི་རྐྱེན་པས་ལས་རིམ་དེ་མཚམས་འཇོག་ཞུ་གི་ཡིན། ཨ་ནི་དེ་རིང་གི་ལས་རིམ་འདི་ནང་ལ་ཡང་མཉམ་ཞུགས་ཞུ་མཁན་གཅིག་ང་བཀྲ་ཤིས་དབང་ཕྱུག་ཡིན། གཅིག་ང་བསྟན་འཛིན་བདེ་སྐྱིད་ཡིན། ཨ་ནི་རྣམ་པ་ཚོ་ང་ཚོའི་ལེ་ཚན་གསན་པར་ཐུགས་རྗེ་གནང་། བདུན་ཕྲག་རྗེས་མ་སླར་ཡང་མཇལ་ཡོང་། བཀྲ་ཤིས་བདེ་ལེགས། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ཐེངས་འདིའི་ལས་རིམ་ཁག་ཆ་ཚང་སྙན་སྒྲོན་ཞུས་ཟིན་པ་ཡིན། ལས་རིམ་འདི་བཞིན་དབྱངས་སྒྲོན་ལགས་ཀྱིས་བཀོད་སྒྲིག་གནང་བའི་ཐོག་ལེ་ཚན་ངོ་སྤྲོད་དང་གསར་འགྱུར་ཁག་ཕབ་སྒྱུར་གྱིས་སྙན་སྒྲོན་ཞུ་མཁན་ཚེ་དབང་དངོས་གྲུབ་ལགས་དང་ང་སེང་གེ་རི་བསོད་ནམས་ལྷ་མོ་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་ཁག་རྒྱུན་དུ་གསན་བཞེས་གནང་བར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།